དེ་འདྲས་བྱེད་དུས་ད་ནི་ད། འཇིག་རྟེན་འཕགས་པས་བལྟས་ན་ཡང་རང་བཞིན་མེད་པ། རྣལ་འབྱོར་པ་རྣམས་ཀྱིས་བལྟས་ན་ཡང་རང་བཞིན་མེད་པ། དཔེར་ན་སྒྱུ་མ་ལྟ་བུའི་གི་དཔེ་གཅིག་གིས་དེ་ནས་དངོས་པོ་རྣམས་རང་བཞིན་མེད་པ་གོ་འོང་གི་རེད། རང་བཞིན་མེད་པ་གོ་འོང་དུས་དངོས་པོ་ཐམས་ཅད་དོན་ལ་རང་བཞིན་མེད་དོ་གསུངས་ཡོད་རེད། ད་དོན་དག་དེ་གཉིས་ཀ་འདོད་པའི་དཔེ་དངོས་པོ་ཐམས་ཅད་དོན་ལ་རང་བཞིན་མེད་དོ་གསུངས། དེ་འདྲ་ཡིན་དུས་འབྲས་བུའི་དོན་དུ་མ་བྱས་ཕྱིར་གསུངས་དུས་ད་ནས་དེ་ནས། འབྲས་བུ། དེ་ནས། དེ། རྒྱུ་ཚོགས་གཉིས་བསགས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ། དེ་ནས། དེ་ལ། དོན་དམ་པའི་གནས་ལུགས་དཔྱོད་པའི་རིགས་པས་མ་དཔྱད་པའི་ཕྱིར་ན། མ་དཔྱད་པར་དེ་ནས་ཚོགས་གཉིས་བསགས་པ་ལ་ཞུགས་པ་ཡིན་པའི་ཕྱིར་ན། དེ་ལ་བསླུ་བ་མེད་པ་རེད། དེའི་དོགས་པ་དེ་གང་མ་ཟེར་ན། གཉིས་ཀ་ཡང་ནི་འདོད་པའི་དཔེ། དེ་སྒྱུ་མ་ལྟ་བུ་རེད། སྒྱུ་མའི་དཔེས་ཆོས་ཐམས་ཅད་རང་བཞིན་མེད་དོ་ཟེར། ཆོས་ཐམས་ཅད་རང་བཞིན་མེད་ན། འོ་ན། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་ཇི་ལྟར་འཐད། ཚོགས་བསགས་པ་ལས་སངས་རྒྱས་ཐོབ་པ་ཇི་ལྟར་འཐད་སྙམ་ན། འབྲས་བུའི་དོན་དུ་མ་བྱས་ཕྱིར། དེ་ནས། དོན་དམ་གྱི་གནས་ལུགས་དཔྱོད་པའི་རིགས་པས་དཔྱད་ན། རྒྱུ་ལས་འབྲས་བུ་སྐྱེ་བ་ཁོ་རང་འཐད་ཀྱི་ཡོད། རྒྱུ་ལས་འབྲས་བུ་སྐྱེ་བ་འཐད་ཀྱི་ཡོད། ཡིན་ན་ཡང་། འབྲས་བུའི་དོན་དུ། འབྲས་བུ་ཐོབ་པའི་དོན་དུ་ལ་འཇུག་འོང་དུས་ད་ནས། དེ་དུས་ད་ནས་དོན་དམ་དཔྱོད་པའི་རིགས་པས་དཔྱད་པ་བཏང་ནས་རྒྱུ་ལས་འབྲས་བུ་སྐྱེ་གི་མི་འདུག་ཟེར། དཔྱད་པ་དེ་གཏོང་དགོས་མ་རེད་གསུངས། དཔྱད་པ་དེ་མ་གཏོང་བར་ཐ་སྙད་ཀུན་རྫོབ་ཏུ་མ་བརྟགས་མ་དཔྱད་པ་མི་བསླུ་བའི་རྒྱུ་ལ་ཞུགས་སོང་ན་མི་བསླུ་བའི་འབྲས་བུ་མངོན་དུ་བྱས་ཡོང་གི་རེད། ཆོས་དེའི་རྒྱུ་ལ་ཞུགས་སོང་ན་ཆོས་དེའི་འབྲས་བུ་མངོན་དུ་བྱས་ཡོང་གི་རེད། དཔྱིད་ཀ་ས་བོན་བཏབ་སོང་ན་དེ་ནས་ད་ལྟ་དེ་དབྱར་ཁ་མྱུ་གུ་སྐྱེ་ཡོང་གི་རེད། མྱུ་གུ་སྐྱེ་ཡོང་དེ་རྟེན་འབྲེལ་ཀུན་རྫོབ་ཀྱི་རྟེན་འབྲེལ་གྱི་དབྱེ་བ་རེད། དེ་སོང་ཙང་དེ་ནས་ས་བོན་བཏབ་དུས་ཙང་ནས་དེ་ནས་དོན་དམ་གྱི་རིགས་པ་བཏང་ཙང་ལ། ས་བོན་ལས་མྱུ་གུ་མི་སྐྱེ། བདག་ལས་ཀྱང་མི་སྐྱེ། གཞན་ལས་ཀྱང་མི་སྐྱེ། གཉིས་ཀ་ལས་མི་སྐྱེ། རྒྱུ་མེད་ལས་མི་སྐྱེ། ས་བོན་ལས་མྱུ་གུ་སྐྱེ་གི་མི་འདུག་ཟེར་དཔྱད་པ་བཏང་ནས་གཡུག་བཞག་ན། དེ་ནི་ཐ་སྙད་འབྲས་བུ་དེ་ཐོབ་ཡ་ཡོད་མ་རེད། བྱས་ཙང་འབྲས་བུའི་དོན་དུ་མ་བྱས་ཕྱིར། འབྲས་བུ་ཐོབ་པའི་དོན་དུ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་དཔྱད་པ། རྒྱུ་དེ་ལ་ཞུགས་པས་འབྲས་བུ་དེ་མངོན་དུ་བྱེད་ནུས་གསུངས་ཡོད་རེད། འབྲས་བུའི་དོན་དུ་མ་བྱས་ཕྱིར་གསུངས་པའི་དོན་དག་དེ་རེད། འབྲས་བུའི་དོན་དུ་མ་བྱས་པའི་ཕྱིར། མ་བྱས་པའི་ཕྱིར་ན། དེས་ན་གནས་ལུགས་ཀྱི་ཆོས་ཐམས་ཅད་རང་བཞིན་སྤྲོས་པ་དང་བྲལ་བ་ཡིན་ཀྱང་། ཐ་སྙད་ཀུན་རྫོབ་ཏུ་དེ་ནི་རྒྱུ་འབྲས་བསླུ་བ་མེད་པའི་དེ་ནི་རྒྱུ་དེ་ལ་ཞུགས་ན་འབྲས་བུ་དེ་མངོན་དུ་བྱེད། དཔེར་ན་སྡིག་པ་བསགས་ན་སྡུག་བསྔལ་མྱོང་། དགེ་བ་བསགས་ན་བདེ་བ་མྱོང་། འོ་དེ་ལ་ཡང་རིགས་པས་དཔྱད་ན། དོན་དམ་གྱི་གནས་ལུགས་དཔྱོད་པའི་རིགས་པས་དཔྱད་ན། རྒྱུ་དགེ་སྡིག་ལས་འབྲས་བུ་བདེ་སྡུག་འབྱུང་བ་ཁོ་རང་འཐད་ཀྱི་ཡོད། འཐད་ཀྱི་ཡོད་མ་རེད་དེ། རྒྱུ་དགེ་སྡིག་དེ་ལ་ཞུགས་པའི་སྐབས་སུ། རྒྱུ་དགེ་བ་དང་སྡིག་པ་དེ་ལ་འཇུག་པའི་སྐབས་སུ། གནས་ལུགས་ལ་མ་དཔྱད་པའི་སྒོ་ནས་འཇུག་འགྲོ་གི་ཡོད་རེད། བྱས་ཙང་འབྲས་བུའི་དོན་དུ་མ་བྱས་ཕྱིར། འབྲས་བུའི་དོན་དུ་མ་བྱས་པར་ཞུགས་འགྲོ་གི་ཡོད་རེད། ཞུགས་འོང་དུས་ད་ནས་དེ་ནས་ད་ལྟ་དེ་འབྲས་བུ་དེ་བསླུ་བ་མེད་པར་ཐོབ་འགྲོ་གི་ཡོད་རེད། འབྲས་བུ་དེ་བསླུ་བ་མེད་པར་ཐོབ་འགྲོ་གི་ཡོད་རེད། འོ་དེ་རེད། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུ་རྟོགས་བྱེད་ཀྱི། སྒྱུ་མ་ལྟ་བུར་མིན་པས་དེ། རྣལ་འབྱོར་པ་དང་འཇིག་རྟེན་རྩོད། ཞེས་གསུངས་ཏེ། དེ་ནས། ད་དབུ་མ་པ་གིས་གཉིས་ཀ་ཡང་ནི་འདོད་པའི་དཔེས་ཆོས་ཐམས་ཅད་རང་བཞིན་མེད་པ་ཡིན། སྤྲོས་པ་དང་བྲལ་བ་ཡིན་ཟེར། བདེན་པར་མེད་པ་ཡིན་ཟེར་བཤད་ཡོང་དུས་ད་ནི་དེ་འདྲ་ཡིན་ན། དེ་ནས་ད་ལྟ་དེ། སྦྱིན་པ་བཏང་བ་ལ་བརྟེན་ནས་བསོད་ནམས་རྒྱ་ཆེན་པོ་བསགས་པ་དང་། ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་ཕར་དུ་ཕྱིན་པའི་དྲུག་གི་ཉམས་ལེན་ལ་བརྟེན་ནས། འབྲས་བུ་བྱང་ཆུབ་ཀྱང་ཐོབ་པ་མེད་པས། དེ་ནི་ཁོ་ཆོས་ཐམས་ཅད་བདེན་པ་མེད། རང་བཞིན་མེད་ན། ཚང་མ་སྤྲོས་པ་དང་བྲལ་བ་སྟོང་པ་ཉིད་ཡིན་ན། ཕར་ཕྱིན་དྲུག་གི་ཉམས་ལེན་བྱས་པ་དེ་ཡང་སྟོང་པ་ཉིད། དེ་ལས་བརྟེན་ནས་སངས་རྒྱས་གོ་འཕང་ཐོབ་པ་དེ་ཡང་སྟོང་པ་ཉིད་ཡིན་ན། དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་ན། དེ་ནི། ཕན་ཐོགས་ག་རེ་ཡོད་རེད་ཟེར་ན། ད་ལྟ་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ནས་འབྲས་བུ་མངོན་དུ་བྱེད་ཐུབ་པ་དེ་རྟེན་འབྲེལ་གྱི་ཆེ་བ་ཡིན། རྟེན་འབྲེལ་གྱི་ཆེ་བ་ཡིན། དེ་ཀུན་རྫོབ་ཏུ་ལ་ཡ་དེ་ནས་ད་ལྟ་དེ་ད་ཅི་གོང་དུ་བཤད་པ་ནང་བཞིན་རྒྱུ་ལ་བརྟེན་ནས་འབྲས་བུ་མངོན་དུ་བྱེད། དེ་ནས་བྱེད་ཀྱི་ཡོད་པ་དེ་རྟེན་འབྲེལ་གྱི་ཆེ་བ་རེད། དེ་ལ་ཡང་རིགས་པས་དཔྱད་པ་མ། དེ་ནི། ཕར་དུ་ཕྱིན་པའི་ཉམས་ལེན་ལ་སློབ་དུས་ཙ་ནས་དེ་ནས་ད་ལྟ་དེ། དོན་དམ་པའི་རིགས་པས་དཔྱད་ནས་དེ་ནས་ད་ལྟ་དེ་སློབ་པ་ལྟ་བུ་དེ་ལྟ་བུ་བྱེད་དགོས་མ་རེད། ཁོ་རང་ལ་ཡང་རྒྱུ་དེ་ལ་ཞུགས་སོང་ན་འབྲས་བུ་དེ་མངོན་དུ་བྱས་ཡོང་གི་རེད། འབྲས་བུ་དེ་མངོན་དུ་བྱས་ཡོང་གི་རེད། ད་དེ་ལྟར་ཡིན་ན་ཡང་ འཇིག་རྟེན་པ་ཡིས་དངོས་མཐོང་ཞིང་ཟེར་དུས་འཇིག་རྟེན་པ་རྣམས་ཀྱིས་དངོས་པོ་བདེན་པས་གྲུབ་པ་རང་བཞིན་གྱིས་གྲུབ་པ་ཅིག་མཐོང་གི་ཡོད་རེད། གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་ལ་སོགས་པ་ཡང་ན་གཟུགས་སྒྲ་དྲི་རོ་ལ་སོགས་པའི་དངོས་པོ་རྣམས་ཐམས་ཅད་འཇིག་རྟེན་པའི་དངོས་པོ་བདེན་པར་གྲུབ་པ་དངོས་མཐོང་ཞིང་། ཡང་དག་ཉིད་དུའང་རྟོག་བྱེད་ཀྱི། ཡང་དག་ཉིད་དུ་ཟེར་ན་དོན་དམ་པར་ཡང་། དོན་དག་དངོས་གནས་ཀྱི་དོན་དམ་དུ་ཡང་དེ་ལྟར་ཡིན་ཤག་ཅིག་གོ། དངོས་པོ་གཟུགས་སྒྲ་ལ་སོགས་པ་དེ་ལྟར་ཡིན་ཤག་ཅིག་ཡང་དག་ཉིད་དུའང་རྟོག་བྱེད་ཀྱི། སྒྱུ་མ་ལྟ་བུར་མིན་པས། འཇིག་རྟེན་པ་རྣམས་ཀྱིས་སྒྱུ་མ་ལྟ་བུར་མཐོང་བ་མ་ཡིན་པས་ན། མ་ཡིན་པས། རྒྱུ་མཚན་དེ་གིས་དབུ་མ་པ་རྣམས་ཀྱིས་ཆོས་ཐམས་ཅད་སྒྱུ་མ་ལྟ་བུར་ལྟ་བ་ཡིན་པས་རྣལ་འབྱོར་པ་དང་འཇིག་རྟེན་རྩོད། ད་རྣལ་འབྱོར་པས་ཟེར་ན་སྒྱུ་མ་ལྟ་བུ་རེད། ཆོས་ཐམས་ཅད་རང་བཞིན་མེད་བདེན་པ་མེད་པར་སྤྲོས་པ་དང་བྲལ་བ་རེད། དོན་དམ་དུ་སྤྲོས་པ་དང་བྲལ་བ་རེད། དོན་དམ་པའི་གནས་ལུགས་སྤྲོས་པ་དང་བྲལ་བ་ཡིན་ཙང་ཐ་སྙད་ཀུན་རྫོབ་ཏུ་ལ་ཡང་སྒྱུ་མ་ལྟ་བུ་དེ་ནས་སྣང་ཡང་བདེན་པ་མེད་པ་དེ་འདྲ་ཅིག་རེད། བྱེད་དུས་འཇིག་རྟེན་པ་ཐམས་ཅད་ཀྱིས་བདེན་པར་གྲུབ་པ་རང་བཞིན་གྱིས་གྲུབ་པ། གནས་ལུགས་ཁོ་རང་ཡང་དོན་དམ་དུ་ཡང་དེ་རང་ཡིན་ཤག་ཅིག་ཡོད་དུས་ད་ནས་ཡང་དག་ཉིད་དུའང་རྟོག་བྱེད་ཀྱི། དེ་ལ་མ་ཆགས་པ་རྣལ་འབྱོར་པ་དང་འཇིག་རྟེན་རྩོད། དེ་རྣལ་འབྱོར་པ་དང་འཇིག་རྟེན་གཉིས་རྩོད་གཞི་གཙོ་བོ་དེ། གཟུགས་སྒྲ་ལ་སོགས་པའི་དངོས་པོ་དེ་དག་སྒྱུ་མ་ལྟ་བུར་མཐོང་མ་མཐོང་གི་སྒོ་ནས་རྩོད་ཡོང་བ་རེད། གཟུགས་སོགས་མངོན་སུམ་ཉིད་ཀྱང་ནི། གྲགས་པས་ཡིན་གྱི་ཚད་མས་མིན། དེ་ནི་མི་གཙང་ལ་སོགས་པ། གཙང་སོགས་གྲགས་པ་བཞིན་དུ་བརྫུན་ཟེར་དུས་ད་འདི་མདོ་སྡེ་པ་ལ་སོགས་པའི་རྩོད་སྤོང་རེད་གསུངས་པ་རེད། ད་དོན་དག་གཙོ་བོ་དེ་ད་རེས་གཉིས་ཀ་ཡང་ནས་འདོད་པའི་དཔེས་ཆོས་ཐམས་ཅད་རང་བཞིན་མེད་པ་ཡིན་གསུངས་པ་རེད། ཡིན་ཀྱང་ཆོས་ཐམས་ཅད་རང་བཞིན་མེད་པ་ཡིན་ཀྱང་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པ་ལ་བརྟེན་ནས་འབྲས་བུ་བྱང་ཆུབ་ཐོབ་པར་ཐལ། རྟེན་འབྲེལ་གྱི་ཆོས་ཉིད་ཡིན་ཟེར་བསྟན་པའི་ཕྱིར་འབྲས་བུའི་དོན་དུ་མ་དཔྱད་ཕྱིར་ཟེར་ཏེ། འབྲས་བུའི་དོན་དུ་མ་དཔྱད་ཕྱིར། ད་དེ་ནས་བྱས་སོང་གང་ལ་ཟེར་ན། འཇིག་རྟེན་པའི་མཐོང་ཚུལ་དེ་སྒྱུ་མ་ལྟ་བུ་མཐོང་གི་ཡོད་མ་རེད། རྣལ་འབྱོར་པའི་མཐོང་ཚུལ་དེ་སྒྱུ་མ་ལྟ་བུ་ཅིག་མཐོང་གི་ཡོད་རེད། དེ་སོང་ཙང་དེ་གཉིས་དེ་ནས་རྩོད་པ་བྱུང་བ་རེད། འཇིག་རྟེན་པའི་ལྟ་ཚུལ་དེ་དང་རྣལ་འབྱོར་པའི་ལྟ་ཚུལ་དེ་མི་མཐུན་ཡོང་དུས་ཙང་ནས་དེ་ནས་རྣལ་འབྱོར་པ་དང་འཇིག་རྟེན་རྩོད། དེ་ལ་རྩོད་ཡ་གང་ཡོད་ན་གཟུགས་ལ་སོགས་པ་ཡོད་པ་དེ་མངོན་སུམ་ཚད་མས་མཐོང་གི་འདུག་ག། གཟུགས་སྔོན་པོ་ལྟ་བུ་ཆ་བཞག་ན་མིག་གི་མངོན་སུམ་གྱིས་མཐོང་། སྒྲ་དེ་རྣ་བའི་མངོན་སུམ་གྱིས་མྱོང་། ཐོས། དེ་ནས་ད་ལྟ་དེ་ལ་སོགས་པ་དེ་འདྲ་ཡིན་དུས་ད་ནི་མངོན་སུམ་ཚད་མས་གྲུབ་ཀྱི་འདུག་བསམ་ན་གཟུགས་སོགས་མངོན་སུམ་ཉིད་ཀྱང་ནི་གྲགས་པས་ཡིན་གྱི་ཚད་མས་མིན། གཟུགས་དང་སྒྲ་ལ་སོགས་པ་མངོན་སུམ་ཚད་མས་དེ་ནི་གྲུབ་བོ་སྙམ་པ་དེ་ཡང་། དེ་ཡང་འཇིག་རྟེན་གྱི་གྲགས་པ་ཙམ་ལ་ལྟོས་ནས་དེ་ནས་མངོན་སུམ་གྱིས་གྲུབ་པ་ཞེས་བྱ་བ་ཡིན་གྱི། དེ་ཡང་དག་པ་མི་བསླུ་བའི་ཚད་མས་གཟུགས་སོགས་མངོན་སུམ་དུ་གྲུབ་པ་མ་ཡིན་ནོ། གྲགས་པས་ཡིན་གྱི་ཚད་མས་མིན་སོ། དེ་བཞིན་དུ་ད་ནི་རང་ལུགས་ལ། དབུ་མའི་ལུགས་ཀྱི་དེ་ནས་དབུ་མ་རང་ལུགས་ཀྱི་ཚད་མ་ཟེར་ཡ་དེ། ཆོས་ཐམས་ཅད་ཀྱི་ཆོས་ཉིད་དེ་བཞིན་ཉིད་དོན་དམ་པའི་བདེན་པ་མངོན་སུམ་དུ་རྟོགས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་ལྟ་བུ་དེ་ལ་ཡང་ཚད་མ་ཟེར་གྱི་ཡོད་རེད་མ་གཏོགས། དེ་མིན་གྱི་གཟུགས་སྒྲ་དྲི་རོ་ལ་སོགས་པ་དེ་དག་མཐོང་དེ་དག་འཇིག་རྟེན་ལ་ལྟོས་ནས་ཚད་མ་ཡིན་ཀྱང་དེ་ནས་སྤྱིར་དེ་ནས་ད་ལྟ་དེ་ཚད་མ་མ་ཡིན་ཟེར་ཁས་ལེན་དགོས་ཀྱི་ཡོད་རེད། ཚད་མ་མ་ཡིན་ཟེར་ཁས་ལེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། དཔལ་ལྡན་ཟླ་བ་གྲགས་པས་གང་གསུངས་པ་ཟེར་ན། དེ་ནས་ད་ལྟ། གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི། འཇིག་རྟེན་དེ་ཉིད་མཐོང་བས་བག་ཤེས་ཀྱི། ཅི་དགོས་འཕགས་པའི་ལམ་གྱིས་ཅི་ཞིག་བྱ། བླུན་པོ་ཚད་མར་རིགས་པའང་མ་ཡིན་ནོ་གསུངས། དེ་འདྲ་ཡིན་དུས། འཇིག་རྟེན་པའི་བློ་དེ་ཚད་མ་མ་རེད། ཚད་མ་ཟེར་ན་དོན་ངོ་མའི་དེ། གནས་ལུགས་ལ་མི་བསླུ་བ་ཅིག་དགོས་པ་རེད། འཇིག་རྟེན་པའི་གི་བློས་གང་སྣང་བ་དེ་མི་བསླུ་བ་མ་རེད། དེ་བསླུས་ཡོང་གི་ཡོད་པ་རེད། དེ་ནས་དེ་བྱས། དེ་ནས་སངས་རྒྱས་ཀྱི་མདོ་ཡི་ནང་ལ་ཡང་མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་དེ་དག་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ། ཟེར་དུས་ད་ནི་མི་བསླུ་བ་ངོ་མ་དེ་ད་ལྟ་དེ། ཆོས་ཐམས་ཅད་ཀྱི་གནས་ལུགས་དོན་དམ་པའི་བདེན་པ་དེ་ལ། དེ་ནས་མངོན་སུམ་དུ་རྟོགས་པའི་གི་ཡེ་ཤེས་དེ་མི་བསླུ་བ་རེད། དེ་ནས་དེ་གི་དོན་དག་ངོ་མ་དེ་མཁྱེན་པ་རེད། དེ་མ་གཏོགས་པའི་དོན་དག་ངོ་མ་དེ་དངོས་སུ་རྟོགས་མཁན་ཅིག་མེད་ན་ད་གཞན་ཐམས་ཅད་བསླུ་བའི་ཤ་སྟག་ཡིན་ཟེར་བ་རེད། བསླུ་བ་ཤ་སྟག་ཡིན་ཟེར། དེ་འདྲ་ཡོད་དུས། ད་ལྟ་དེ་ཚད་མ་དེ་འགྲོ་སྟངས་དེ་དེ་འདྲ་འདྲ་བོ་ཞིག་རེད། ད་རང་ལུགས་ཚད་མ་འགྲོ་སྟངས་དེ་དེ་འདྲ་རེད། གཟུགས་སོགས་མངོན་སུམ་ཉིད་ཀྱང་ནི། གྲགས་པས་ཡིན་གྱི་ཚད་མས་མིན་ཟེར། འདི་ཡང་འཇིག་རྟེན་གྲགས་པ་ལ་ལྟོས་ནས་དེ་ནས་གཟུགས་མངོན་སུམ་ཚད་མས་མཐོང་། ལ་རྒྱབ་ཀྱི་མེ་དེ་རྗེས་དཔག་ཚད་མས་ཤེས། ལྟ་བུ་མངོན་སུམ་དང་རྗེས་དཔག་ཚད་མ་ལྟ་བུ་དེ་ཚོ་འཇིག་རྟེན་གྲགས་པ་ལ་ལྟོས་ནས་ཁས་ལེན་དགོས་ཀྱི་ཡོད་རེད། དེ་འཇིག་རྟེན་ཐ་སྙད་དུ་དེ་ནས་འཇིག་རྟེན་ཐ་སྙད་ལ་ལྟོས་ནས་ཁས་ལེན་གྱི་ཡོད་རེད། འཇིག་རྟེན་གྲགས་པ་ལ་ལྟོས་ནས་ཁས་ལེན་གྱི་ཡོད་རེད། ཡིན་ཀྱང་དབུ་མ་རང་ལུགས་ཀྱི་ཚད་མ་ངོ་མ་དེ་དེ་ནས་ད་ལྟ་དེ། དོན་དམ་གནས་ལུགས་རྟོགས་པའི་ཡེ་ཤེས་དེ་ལ་ཚད་མ་ཟེར་མ་གཏོགས། ད་ལྟ་དེ་སོ་སོའི་སྐྱེ་བོའི་བློ་དེ་ཚད་མ་དངོས་གནས་སུ་ཁས་ལེན་མ་རེད། འོ་དུ་ཟེར། གྲགས་པས་ཡིན་གྱི་ཚད་མས་མིན། ཚད་མས་མིན་ཟེར། དེ་དོན་ངོ་མ་མ་རེད་ཟེར། དེ་འཇིག་རྟེན་གྲགས་པ་ལ་ལྟོས་པ་ཙམ་ཞིག་རེད་ཟེར། དེ་ནི་དཔེར་ན་མི་གཙང་ལ་སོགས་ལ་གཙང་སོགས་གྲགས་པ་བཞིན་དུ་རྫུན། དེ་ནི་དོན་དུ་བུད་མེད་ཀྱི་ལུས་ལྟ་བུ་མི་གཙང་བ། དོན་ལ་མི་གཙང་བ་ཡིན་པ་ལ། དེ་ནི་འཇིག་རྟེན་དུ་གཙང་བར་གྲགས་པ་དེ་ལ་གཙང་བར་གྲགས་པ་རེད། འོ་དེ་བཞིན་དུ་ལ་རྫུན་པ་རེད་ཟེར། མི་གཙང་བ་ལ་གཙང་བར་གྲགས་པ་བཞིན་དུ་རྫུན་པ་རེད་ཟེར། བརྟག་དཔྱད་བྱས་ན་བུད་མེད་ཀྱི་ལུས་དེ་མི་གཙང་བའི་རང་བཞིན་ཡིན་པ་རེད། དེ་ནི་བུད་མེད་ཀྱི་གཅིག་པོ་མེད་པ། ད་ག་ད་ང་རང་ཚོ་ཉེར་ལེན་གྱི་ཕུང་པོ་ཚང་མ་ལ་དེ་ནི་མི་གཙང་བ་ཡིན་པ་རེད། བརྟག་ན་མི་གཙང་བ་ཡིན་པ་རེད། དེ་ཡིན་ནའི་འཇིག་རྟེན་དུ་ལ་ཡང་གཙང་མར་གྲགས་ཡོང་གི་རེད། དེ་འདྲ་སོང་ཙང་གཙང་མར་གྲགས་པ་དེ་གྲགས་པ་ཙམ་ལ་ལྟོས་པ་རེད་མ་གཏོགས་དོན་ངོ་མ་མ་རེད། རྫུན་པ་རེད། བརྟག་དཔྱད་ངོ་མ་བྱེད་དུས་ཙང་ནས་འོ་དེ་དེ་ནས་གཙང་མ་མ་རེད། བཙོག་པ་རེད། མི་གཙང་བ་རེད་ཟེར། དེ་ནི་མི་གཙང་ལ་སོགས་ལ་གཙང་སོགས་གྲགས་པ་བཞིན་དུ་རྫུན། བཞིན་དུ་རྫུན་པར་བྱས་ཙང་འཇིག་རྟེན་གྱི་གྲགས་པ་ལ་གཟུགས་སོགས་མངོན་སུམ་གྱི་ཚད་མས་གྲུབ་པ་ཞེས་གྲགས་པ་རེད་དེ། དོན་དུ་གཟུགས་སོགས་མངོན་སུམ་ཚད་མས་གྲུབ་ཡོད་མ་རེད། དེ་ཚད་མ་དེ་ཚད་མ་དངོས་གནས་མ་རེད་གསུངས། འཇིག་རྟེན་ཞུགས་པའི་དོན་དུ་ནི། མགོན་པོས་དངོས་བསྟན་དེ་ཉིད་དུ། དེ་དག་སྐད་ཅིག་མ་ཉིད་མིན། ཀུན་རྫོབ་ཏུ་ཡང་འགལ་ཞེ་ན། དེ་དག་སྐད་ཅིག་མ་ཉིད་མིན་ཟེར་དུས། དེ་བསམ་ཡོད། དངོས་པོ་སྨྲ་བ་ཐམས་ཅད་ཀྱིས་དེ་ནས། དབུ་མ་པ་ཁྱོད་རང་གི་ཆོས་ཐམས་ཅད་རང་བཞིན་མེད་པ་སྟོང་པ་ཉིད་ཡིན་ཞེས་བཤད་ཡག་དེ་སངས་རྒྱས་ཀྱི་བཀའ་དུ་ག་འགྲོ་འདུག་བསམ་གྱི་རེད། སངས་རྒྱས་ཀྱི་བཀའི་ནང་ལ་ཡང་ག་གསུངས་ཟེར་ན། དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞེས་གསུངས་དུས་ད་ནས་དེ་ནས་འདུས་བྱས་ཐམས་ཅད་མི་རྟག་པ་གསུངས་རེད། འདུས་བྱས་ཐམས་ཅད་མི་རྟག་པ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ཚན་འདུས་བྱས་ཐམས་ཅད་མི་རྟག་པ་ཡིན། མི་རྟག་པ་ཟེར་མཁན་དེ་དོན་དུ་ལ་འདུས་བྱས་ཀྱི་དངོས་པོ་ཐམས་ཅད་སྐད་ཅིག་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་གྱི་རང་བཞིན་ཅན་ཞིག་རེད། འདུས་བྱས་ནི་སྐད་ཅིག་མའི་རང་བཞིན་རེད་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་འདྲ་གསུངས་དུས་ད་ནས་དབུ་མ་པ་ཁྱོད་ཆོས་ཐམས་ཅད་སྟོང་པ་ཉིད་དུ་བཤད་འདུག་ཡ་དེ། དེ་འདུས་བྱས་སྐད་ཅིག་མ་ཡིན་པ་སངས་རྒྱས་ཀྱིས་གསུངས་བཞག་པ་དེ་དང་འགལ་འགྲོ་གི་ཡིན་སྙམ་གྱི་ཡོད་རེད། འོ་དེ་དེ་འདྲ་མ་རེད། དེ་ནས། འཇིག་རྟེན་ཞུགས་པའི་དོན་དུ་ནི་ཟེར། འཇིག་རྟེན་པ་རྣམས་དོན་དམ་པའི་སྟོང་ཉིད་རྟོགས་པའི་ལྟ་བ་ལ་རིམ་གྱིས་ཞུགས་པའི་དོན་དུའམ་དེའི་ཆེད་དུ་ནི་མགོན་པོ་རྫོགས་པའི་སངས་རྒྱས་ཀྱིས་དངོས་པོ་རྣམས་ཡོད་པ་ལྟ་བུ་ཞིག་བསྟན་པ་ཡིན། དངོས་པོ་རྣམས་སྐད་ཅིག་མའི་རང་བཞིན། ཕུང་ཁམས་སྐྱེ་མཆེད་ཀྱི་དངོས་པོ་ཐམས་ཅད་འདུས་བྱས་ཐམས་ཅད་མི་རྟག་པ་ཡིན་ཟེར་དངོས་པོ་ཡོད་པ་ལྟ་བུ་ཞིག་བསྟན་སོང་བ་རེད། དེ་ནས། དབུ་མ་འཇུག་པ་ལས་དེ་ནས། དེ་བཞིན་དངོས་རྣམས་རང་བཞིན་མེད་མིན་ཏེ། ཡོད་ཅེས་དྲང་དོན་ཉིད་དུ་བསྟན་པ་ཡིན། གསུངས་པ་ཡིན་དུས་དོན་ལ་རང་བཞིན་མེད་ན་ཡང་རང་བཞིན་ཡོད་པ་ལྟ་བུ་ཞིག་སངས་རྒྱས་ཀྱིས་གསུངས་པ་རེད། དེ་དགོས་པ་དེ་འཇིག་རྟེན་འཕགས་པ་རྣམས་ཐམས་ཅད་དོན་དམ་རྟོགས་པའི་གནས་ལུགས་རྟོགས་པའི་ཤེས་རབ་དེ་ལ་རིམ་གྱིས་ཞུགས་པའི་དོན་དུ། མགོན་པོ་རྫོགས་པའི་སངས་རྒྱས་ཀྱིས་དངོས་པོ་རྣམས་སྐད་ཅིག་མའི་རང་བཞིན་དུ་ཡོད་ལྟ་བུ་དེ་འདྲ་ཞིག་བསྟན་པ་རེད། དངོས་པོ་རྣམས་བསྟན་པ་རེད། དེ་ཉིད་དུ་ཟེར་ན་དོན་དམ་པར་ཟེར་དགོས་རེད། དོན་དམ་པའི་གནས་ལུགས་ཀྱི་ངོས་ནས་བཤད་པ་ཡིན་ན། དེ་ནི་དེ་དག་སྐད་ཅིག་མ་ཉིད་མིན། དངོས་པོ་དེ་དག་སྐད་ཅིག་མ་ཉིད་ཀྱང་མ་ཡིན་ཏེ། སྐད་ཅིག་མ་ཉིད་ཀྱང་མ་ཡིན་ཏེ། མ་ཡིན་ཏེ། སྐད་ཅིག་མའི་འགོག་པའི་རིགས་པ་ལ་བརྟེན་ནས་དེ་ནི་འགོག་ནུས་པའི་ཕྱིར། ད་དེ་དེ་ནི་སྐད་ཅིག་མ་མ་ཡིན། སྐད་ཅིག་མ་མ་ཡིན་ཟེར་ཡ་དེ་གང་ཡིན་ཟེར་ན། དེ་ནི་མི་རྟག་པའི་རང་བཞིན་དུ་ཡང་གྲུབ་མི་ནུས་པ་ཡིན། དེ་ནས་སྐད་ཅིག་སྔ་མ་འགག་ཕྱི་མ་མ་སྐྱེས། ད་ལྟ་བའི་སྐད་ཅིག་མ་གཅིག་པོ་དེ་དེ་ནས་ག་འདྲ་ཟེར་ནས། དེ་ནས་དེ་ལ་ཡང་རིགས་པས་དཔྱད་འོང་དུས་ད་ནས་དེ་ལ་ཡང་སྐྱེ་བ་མ་གྲུབ། བདེན་པས་མ་གྲུབ། རང་བཞིན་གྱིས་མ་གྲུབ་པ་ཡིན་དུས་དངོས་པོ་དེ་སྐད་ཅིག་མ་ཡིན་པ་དེ་འཐད་ཀྱི་ཡོད་མ་རེད། དེ་དག་སྐད་ཅིག་མ་ཉིད་མིན། འོ་ན་དངོས་པོ་སྐད་ཅིག་མ་མེད་ན་ཀུན་རྫོབ་ཏུ་ཡང་འགལ་ཞེ་ན། རྣལ་འབྱོར་ཀུན་རྫོབ་ཉིད་མིན་ཏེ། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་། འོ་ན། དངོས་པོ་དེ་སྐད་ཅིག་མ་མ་ཡིན་ན། དེ་ནི་ད་ལྟ་དེ། དོན་ལ་དོན་དམ་དུ་སྐད་ཅིག་མ་མ་ཡིན་ན། དེ་ནས་སྐད་ཅིག་མ་མ་ཡིན་ན། འོ་ན་སྐད་ཅིག་མ་དེ་ག་རེད། ཀུན་རྫོབ་བདེན་པ་རེད་ཟེར་ལ་འགྲོ་ལ། འཇིག་རྟེན་འཕགས་པ་རྣམས་ཀྱིས་སྐད་ཅིག་མ་ཡིན་པ་ཧ་གོ་གི་ཡོད་མ་རེད། ཀུན་རྫོབ་བདེན་པ་ནི་མ་ཡིན། དོན་དམ་དུ་ནི་རང་གི་སྐད་ཅིག་མ་དབུ་མ་པ་གིས་མ་ཡིན་བྱའོ། དོན་དམ་དུ་ནི་སྐད་ཅིག་མ་མ་ཡིན། ཀུན་རྫོབ་ཏུ་ནི་འཇིག་རྟེན་པ་ལ་མེད་ན། དེ་འདྲ་ཡིན་དུས་ད་ནི་ད་འོ་ན། དངོས་པོ་སྐད་ཅིག་མ་ཡིན་པ་དེ་ཀུན་རྫོབ་ཏུ་ཡང་འགལ་བ་ཡིན་པས་ན། དོན་དམ་པར་སྐད་ཅིག་མ་མ་ཡིན་ན་ཀུན་རྫོབ་ཏུ་ཡང་སྐད་ཅིག་མ་མ་ཡིན་པར་འགྱུར་ཏེ། དེ་ནི་ཀུན་རྫོབ་ཀྱི་སྣང་བ་ལ་སྐད་ཅིག་མ་ཉིད་དུ་མི་སྣང་བའི་ཕྱིར་ཟེར་དུས་ད་ནི། ཟེར་དུས། དེ་འགྲིག་མ་རེད། ཀུན་རྫོབ་ཏུ་ཡང་འགལ་ཞེ་ན་ཟེར་མཁན་དེ། དེ་ནས་ད་ལྟ། འཇིག་རྟེན་པ་ལ་མི་སྣང་བའི་རྒྱུ་མཚན་གྱིས། དེ་ནས་ད་ལྟ་མི་སྣང་བའི་རྒྱུ་མཚན་གྱིས་དེ་ནས་ཀུན་རྫོབ་མ་ཡིན་པ་ཉིད་དུ་མི་འགྱུར་ཏེ། རྣལ་འབྱོར་པས་བལྟས་ན་ཀུན་རྫོབ་རེད། རྣལ་འབྱོར་ཀུན་རྫོབ་ཉིད་མིན་ཏེ། རྣལ་འབྱོར་པ་རྣམས་ཀྱིས་དངོས་པོ་སྐད་ཅིག་མར་ཤེས་པ་དེ་ཤེས་པ་དང་། དངོས་པོ་སྐད་ཅིག་མར་རྟོགས་པ་དང་། རྣལ་འབྱོར་པ་ལ་དངོས་པོ་སྐད་ཅིག་མར་སྣང་བ། འོ་དེ་ཀུན་རྫོབ་བདེན་པ་ཡིན་པ་ལ་ཉེས་པ་མེད། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་། འཇིག་རྟེན་ལ་ལྟོས་སོང་ན་དེ་ནས་ད་ལྟ་དེ་དེ་ནས་དེ་ཁོ་ན་ཉིད་མཐོང་བའི་གྲས་འགྲོ་གི་རེད། ག་རེ་ཟེར་ན་འཇིག་རྟེན་པ་རྣམས་ཀྱིས་དེ་ནས་སྐད་ཅིག་མ་དེ་མཐོང་གི་ཡོད་མ་རེད། འཇིག་རྟེན་པའི་སྐད་ཅིག་མ་དེ་མཐོང་གི་ཡོད་མ་རེད། ད་དེའི་དོན་དག་དོགས་པ་ཟ་ས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་པོ་ཐམས་ཅད་སྐད་ཅིག་མ་ཡིན་པ་དེ་འཇིག་རྟེན་པ་རྣམས་ཀྱིས་མ་ཤེས་པའི་དོན་གྱི་གནས་ཚུལ་ཅིག་ཡིན་པའི་དབང་དུ་བྱས་ནས་བཏང་ནས་གསུངས་པ་རེད། སངས་རྒྱས་དངོས་པོ་སྐད་ཅིག་མ་ཡིན་པ་དེ་དོན་གྱི་གནས་ཚུལ་ཅིག་ཡིན་པའི་དབང་དུ་བཏང་ནས་གསུངས་པ་རེད། གསུངས་ཡོང་དུས་ད་ནི་དེ་ནི་དེ་དབུ་མ་པས་ཀྱི་དེ་ནི་སྐད་ཅིག་མ་དོན་དམ་པར་དངོས་པོའི་གནས་ཚུལ་མ་ཡིན་ཟེར་དུས་བཤད་ཡོང་དུས་ད་ནི་འོ་ན་ཀུན་རྫོབ་ཀྱང་མ་ཡིན་པར་ཐལ་ཟེར་དུས། རྣལ་འབྱོར་པས་ཀུན་རྫོབ་ཡིན་པ་ལ་ཉེས་པ་མེད། སངས་རྒྱས་ཀྱིས་དངོས་པོའི་གནས་ཚུལ་ཡིན་གསུང་ཡ་དེ་འཇིག་རྟེན་ལ་ལྟོས་དེ་ཉིད་མཐོང་བ་ལ་དགོངས་པ་ཡིན་ཟེར། དེ་ནས་རྣལ་འབྱོར་ཀུན་རྫོབ་ཉིད་མིན་ཏེ། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་ཟེར། དེ་ཉིད་མཐོང་ཟེར། ད་སྐད་ཅིག་མའི་དོན་གྱི་གནས་སྟངས་དེ་དེ་འདྲ་ཅིག་རེད་གསུངས། གཞན་དུ་བུད་མེད་མི་གཙང་བ། ངེས་རྟོགས་འཇིག་རྟེན་བྱེད་ནུས་འགྱུར། ཞེས་གསུངས་ཏེ། དེ་ནས་དེ་ལྟར་མ་ཡིན་པ་གཞན་དུ་ན། སངས་རྒྱས་ཀྱིས་དངོས་པོ་སྐད་ཅིག་མ་ཉིད་དུ་མཐོང་ན། དེ་ནས་དངོས་པོའི་གནས་ཚུལ་མཐོང་བ་ཡིན་པར་གསུངས་པ་རེད། དེ་ག་འདྲས་གསུངས་པ་ཟེར་ན། དཔེར་ན་བདེན་བཞི་མི་རྟག་16་གསུངས་དུས་ཙ་ནས་བདེན་བཞིའི་གནས་ལུགས་རྟོགས་པ་རེད་ཟེར་དུས། མི་རྟག་པ་དང་སྡུག་བསྔལ་དང་སྟོང་པ་དང་བདག་མེད་མཐོང་ན་གནས་ལུགས་མཐོང་བ་ཡིན་གསུངས་པ་སངས་རྒྱས་ཀྱིས། མི་རྟག་སྡུག་བསྔལ་སྟོང་བདག་མེད་མཐོང་དུས་ཙ་ནས་དེ་ནས་ད་ལྟ་དེ་སྡུག་བསྔལ་བདེན་པའི་གནས་ལུགས་མཐོང་བ་ཡིན་གསུངས། ད་མི་རྟག་པ་མཐོང་ན་ཟེར་དུས་མི་རྟག་པ་ཟེར་མཁན་དེ་སྐད་ཅིག་མའི་དོན་རེད་པ། དེ་བྱེད་དུས་ད་ནི་སྡུག་བསྔལ་བདེན་པ་སྐད་ཅིག་མའི་རང་བཞིན་དུ་མཐོང་ན་སྡུག་བསྔལ་བདེན་པའི་རང་བཞིན་མཐོང་བ་རེད། དེ་ཁོ་ན་ཉིད་མཐོང་བ་རེད་ཟེར། སངས་རྒྱས་ཀྱིས་ཉན་ཐོས་པ་རྣམས་ལ་ཡང་བསྟན་དུས་ད་ནི་བདེན་བཞི་མི་རྟག་16་གི་གནས་ལུགས་བསྟན་དུས་ད་ནི་ཐུགས་སུ་བསྟན་ཡོད་རེད། དེ་བསྟན་དུས་ད་ནི་ད་དེ་སངས་རྒྱས་ཀྱིས་དེ་ཁོ་ན་ཉིད་སྐད་ཅིག་མ་མཐོང་སོང་ན་དེ་ཁོ་ན་ཉིད་མཐོང་བའི་དོན་དུ་གསུངས་པ་དེ་རྒྱུ་མཚན་གང་རེད་ཟེར་ན། དེ་འཇིག་རྟེན་ལ་ལྟོས་དེ་ཉིད་མཐོང་བ་ལ་དགོངས་པ་རེད་ཟེར། འཇིག་རྟེན་ལ་ལྟོས་ནས་འཇིག་རྟེན་པ་རྣམས་ཀྱིས་སྐད་ཅིག་མ་ཉིད་དུ་མཐོང་མི་ནུས། དངོས་པོ་ཐམས་ཅད་རྟག་པར་ལྟ། དེ་ནས་སྐད་ཅིག་མ་ཡིན་པ་མི་ཤེས་ཡོང་དུས་ད་ནས་འཇིག་རྟེན་ལ་ལྟོས་ནས་དེ་ནས་དེ་ཉིད་མཐོང་བ་ལ་དགོངས་ནས། བདེན་བཞིའི་གནས་ལུགས་བཤད་དུས་ད་ནས་དེ་ནས་ད་ལྟ་དེ། མི་རྟག་པ་བཤད་པ་རེད། མི་རྟག་པ་རྟོགས་ན་གནས་ལུགས་རྟོགས་པའི་ཁོངས་ལ་བརྩིས་པ་རེད། དེ་འཇིག་རྟེན་ལ་ལྟོས་དེ་ཉིད་མཐོང་བ་ལ་དགོངས་པ་ཡིན། ཡིན་ན་ཡང་། དབུ་མ་པས་ཆོས་ཐམས་ཅད་སྟོང་པ་ཉིད་དུ་བཤད་པའི་སྐབས་སུ་རྣལ་འབྱོར་ཀུན་རྫོབ་ཡིན་པའི་ངེས་པ་མེད། རྣལ་འབྱོར་པ་རྣམས་ཀྱིས་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་རྣལ་འབྱོར་པ་རྣམས་ལ་ལྟོས་ན། དེ་ནི་ད་ལྟ་དེ་དངོས་པོ་སྐད་ཅིག་མ་ཡིན་པ་དེ་ཀུན་རྫོབ་ཡིན་ཟེར། རྣལ་འབྱོར་ཀུན་རྫོབ་ཉིད་མིན་ཏེ། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་སོགས་དེ་ལྟར་དེ་འདྲས་སེ་འཆད་དགོས་ཡོད་ས་རེད། གཞན་དུ་བུད་མེད་མི་གཙང་བ། ངེས་རྟོགས་འཇིག་རྟེན་བྱེད་ནུས་འགྱུར་ཟེར་དུས་དེ་ནས། དེ་ལྟར་མ་ཡིན་པ་གཞན་དུ་ན། དེ་འཇིག་རྟེན་ཐ་མལ་པ་རྣམས་ཀྱིས་གང་མཐོང་བ་དེ་ཉིད་རྣལ་འབྱོར་པ་རྣམས་ལ་ཡང་དེ་ཀ་རང་བཞིན་དེ་ནས་ད་ལྟ་ཡང་དག་པར་མཐོང་བ་ཡིན་ན། དེ་ནས་རྣལ་འབྱོར་པ་རྣམས་ཀྱིས་བུད་མེད་མི་གཙང་བ་གང་ཡིན་པ་མཐོང་བ་དེ་ངེས་པར་རྟོགས་པ་དེ། དེ་ལ་འཇིག་རྟེན་གྱིས་ཡར་གནོད་པར་འགྱུར་རོ། རྣལ་འབྱོར་པས་བུད་མེད་ཀྱི་ལུས་མི་གཙང་བར་ལྟ་བའི་ལྟ་སྟངས་འཛིན་པ་དེ་ལ་འཇིག་རྟེན་པས་གཙང་བར་འཛིན་པའི་བློ་དེས་གནོད་པར་འགྱུར་རོ། གནོད་པར་འགྱུར་རོ། ད་གནོད་ཟེར་མཁན་དེ་ཁོ་ཨུ་ཚུགས་ཆེ་ཆུང་གི་དོན་དག་མེད་པ་ཅིག་རིགས་པ་དང་རྒྱུ་མཚན་གྱིས་དེ་ནས་ད་ལྟ་དེ་གནོད་པར་ཐལ་བའི་སྐྱོན་ཡོད་རེད་གསུངས། གཞན་འཇིག་རྟེན་འཕགས་པ་རྣམས་ཀྱི་ལྟ་ཚུལ་དེ་ག་རང་དངོས་པོའི་གནས་ཚུལ་ཡིན་ན། ཡིན་ན། རྣལ་འབྱོར་པས་བུད་མེད་ཀྱི་ལུས་མི་གཙང་བ་ངེས་པར་རྟོགས་པ་དེ་ལ་འཇིག་རྟེན་པ་རྣམས་ཀྱིས་གཙང་བར་འཛིན་པའི་གི་བློ་དེ་ཡིས་གནོད་པར་འགྱུར་རོ། ངེས་རྟོགས་འཇིག་རྟེན་བྱེད་ནུས་འགྱུར། རྒྱུ་འབྲས་རྒྱ་ལས་བསོད་ནམས་ནི། ཇི་ལྟར་སྔོན་ཡོད་ལག་ཇི་བཞིན། ཞེས་གསུངས་ཏེ། ད་འདི་མདོ་སྡེ་པ་རྣམས་ཀྱི་རྩོད་སྤོང་རེད་གསུངས། མདོ་སྡེ་པ་རྣམས་ཀྱིས་ཟེར། དེ་ནས་སངས་རྒྱས་བདེན་པར་མ་གྲུབ་བྱས། སེམས་ཅན་བདེན་པར་མ་གྲུབ་བྱས། ཆོས་ཐམས་ཅད་སྟོང་ཉིད་ཡིན་ན། དེ་ནས་སྒྱུ་མ་ལྟ་བུ་རྐྱང་རྐྱང་ཡིན་ན། དེ་ནས་དེ་འོ་ན་སངས་རྒྱས་ལ་མཆོད་པ་ཕུལ་བའི་གི་བསོད་ནམས་ཀྱི་ལས་ག་འདྲས་སེ་གསོག་རེད་ཟེར་ན། དེ་ནས་སངས་རྒྱས་བདེན་པར་མ་གྲུབ། སེམས་ཅན་བདེན་པར་མ་གྲུབ། དེ་ནས་ད་ལྟ་དེ་སེམས་ཅན་གྱིས་སངས་རྒྱས་ལ་མཆོད་པ་ཕུལ་བ་དེ་ཡང་བདེན་པར་མ་གྲུབ། སྟོང་པ་ཉིད་ཡིན་ན། སྒྱུ་མ་ལྟ་བུ་ཡིན་ན། དེ་ནས་སངས་རྒྱས་ལ་མཆོད་པ་ཕུལ་བའི་བསོད་ནམས་ག་འདྲས་གསོག་རེད་ཟེར་ན། རྒྱུ་འབྲས་རྒྱ་ལས་བསོད་ནམས་ནི། ཇི་ལྟར་སྔོན་ཡོད་ལག་ཇི་བཞིན། སྒྱུ་མ་དང་འདྲ་བའི། དབུ་མ་པ་རྣམས་ཀྱི་འདོད་ཚུལ་ནི། སྒྱུ་མ་དང་འདྲ་བའི་སྣང་ལ་རང་བཞིན་མེད་པའི་རྒྱལ་བ་རྫོགས་པའི་སངས་རྒྱས་དེ་ལ་མཆོད་པ་ཕུལ་བ་ལས་བསོད་ནམས་རྒྱ་ཆེན་པོ་གསོག་པ་ནི། ཇི་ལྟར་དངོས་པོར་ཡོད་པ་བདེན་པར་གྲུབ་པར་ཡོད་པའི་སངས་རྒྱས་ལ་མཆོད་པ་ཕུལ་བ་ལ་བསོད་ནམས་འབྱུང་བ་ནང་བཞིན་ཡིན། གཅིག་པ་རེད་ཟེར། ཇི་ལྟར་སྔོན་ཡོད་ལག་ཇི་བཞིན། དངོས་པོ་རང་བཞིན་གྱིས་གྲུབ་པ་ཡོད་པ་ལ་བསོད་ནམས་ཐོབ་པ་ནང་བཞིན་ཐོབ་རྒྱུ་ཡོད། ཇི་ལྟར་སྔོན་ཡོད་ལག་ཇི་བཞིན། གལ་ཏེ་སེམས་ཅན་རྒྱུ་འདྲ་ན། ཤི་ནས་ཇི་ལྟར་སྐྱེ་ཞེ་ན། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། ད་གལ་ཏེ་སེམས་ཅན་ཐམས་ཅད་སྒྱུ་མ་དང་འདྲ་བ་སྣང་ལ་རང་བཞིན་མེད་པ་ཡིན་ན། སེམས་ཅན་ཐམས་ཅད་སྒྱུ་མ་དང་འདྲ་བ་སྣང་ལ་རང་བཞིན་མེད་པ། བདེན་པས་མ་གྲུབ་པ། སྤྲོས་པ་དང་བྲལ་བ་དེ་འདྲ་ཞིག་ཡིན་ན། དེ་ནས་འོ་ན་ཤི་ནས་ཇི་ལྟར་སྐྱེ་བར་འགྱུར། དཔེར་ན་སྒྱུ་མ་ཟེར་མཁན་དེ་རྒྱུ་རྐྱེན། སྒྱུ་མའི་རྒྱུ་རྐྱེན་དེ་ཟད་འགྲོ་དུས་ཙ་ནས་སྒྱུ་མ་དེ་ཕར་མེད་པ་ཆགས། སྒྱུ་མ་མེད་པ་ཆགས་ཀྱོག་མེད་པར་ཆགས་ཟིན་པའི་གི་སྒྱུ་མ་དེ་གི་ཡང་བསྐྱར་ཚུར་སྒྱུ་མ་དེ་ཡོད་པར་ཆགས་ཡ་ཡོད་མ་རེད། དེ་ནང་བཞིན་གྱི་ད་ལྟ་དེ་རྒྱུ་རྐྱེན་མ་ཚང་བའི་སྒྱུ་མ་དེ་སླར་ཡང་སྣང་དུ་མི་རུང་བ་བཞིན་དུ་ལ། དེ་ནས་སེམས་ཅན་ཤི་བ་དེ་ཇི་ལྟར་སླར་ཡང་སྐྱེ་བར་འགྱུར་ཏེ། སྐྱེ་མི་རིགས་པར་ཐལ་ཏེ། སྒྱུ་མ་དང་འདྲ་བའི་ཕྱིར་རོ་སྙམ་ན། གལ་ཏེ་སེམས་ཅན་སྒྱུ་མ་དང་འདྲ་བ་ཡིན་ན་ཤི་ནས་ཇི་ལྟར་ན་སྐྱེ་བར་འགྱུར་ཟེར་ན། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། དཔེར་ན་སྒྱུ་མ་ལ་ཆ་བཞག་ན་སྒྱུ་མ་ཁོ་རང་གི་སྣང་ཡག་གི། དེ་ནས་སྒྱུ་མའི་སྔགས་དང་སྒྱུ་མའི་གི་དེ་ནས་ད་ལྟ་དེ་རྒྱུ་རྐྱེན་དེ་ཚོ་ཚང་སོང་ན། རྐྱེན་རྣམས་ཚོགས་སོང་ན། དེ་ནས་ད་ལྟ་སྒྱུ་མ་དེ་ཡང་རྐྱེན་མ་ཟད་ཀྱི་བར་དུ་སྣང་བར་འགྱུར། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མ་ཡང་འབྱུང་བར་འགྱུར། སྒྱུ་མ་དེ་ཡང་ཡུན་རིང་པོ་ཆགས་དགོས་རེད། སྣང་བར་འགྱུར་རོ། གལ་ཏེ་དངོས་པོ་སྨྲ་བ་ན་རེ། སྒྱུ་མ་དང་སེམས་ཅན་འདྲ་གི་མ་རེད་ཟེར། སྒྱུ་མ་ཟེར་མཁན་དེ་རྒྱུ་རྐྱེན་ལ་བརྟེན་ནས་གནས་སྐབས་གནས་སྐབས་ཙམ་དུ་ཁྱུག་ཙམ་ཁྱུག་ཙམ་དུས་ཚོད་ཐུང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 ་མ་གཏོགས་ཡུན་རིང་པོ་སྣང་ཐུབ་ཀྱི་མ་རེད། སེམས་ཅན་ནི་ལོ་མང་པོ་སྣང་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་ད་ནས་སེམས་ཅན་ཡུན་རིང་དུ་གནས་པ་དེ་ཚོ་བདེན་གྲུབ་ཡིན། སྒྱུ་མ་བདེན་གྲུབ་མ་ཡིན་སྙམ་ན། རྒྱུན་རིང་ཙམ་གྱིས་ཇི་ལྟར་ན། སེམས་ཅན་བདེན་པར་ཡོད་པ་ཡིན། ཅིག་གིས་སྣང་བ་རྒྱུན་རིང་བ་ཙམ་གྱིས་ཇི་ལྟར་ན་སེམས་ཅན་བདེན་པར་ཡོད་པ་ཡིན་ཏེ། དེ་ཡང་མི་འཐད་པར་མ་ངེས་པར་ག་འདྲ་རེད་ཟེར་ན། སྒྱུ་མ་ཁ་ཤས་ཡུན་རིང་པོ་སྡོད་མཁན་ཡོད་རེད། དཔེར་ན་ད་ལྟ་འཇམ་མགོན་བླ་མ་དེ་ནས་དེ་རྒྱ་ནག་ཕེབས་དུས་ད་ནས་ད་ལྟ་དེ། སྒྱུ་མའི་ཕོ་བྲང་། སྒྱུ་མའི་ཕོ་བྲང་དེ་ལ་ཡང་རབ་གནས་མཛད་དུས་ད་ནས་ཡུན་རིང་དུ་གནས་པའི་ལོ་རྒྱུས་ཡོད་པ་མངོན་སུམ་དུ་ཡོད་པ་ནང་བཞིན་བྱས་ནས། ཡོད་པ་ནང་བཞིན་བྱས་ནས་སྒྱུ་མ་ཁག་ཅིག་ཡུན་རིང་དུ་སྡོད་མཁན་ཡོད་རེད། སེམས་ཅན་ཁག་ཅིག་ཡུད་ཙམ་མ་གཏོགས་མི་སྡོད་མཁན་ཡོད་རེད། བྱས་ཙང་ཡུད་ཙམ་མ་གཏོགས་མི་སྡོད་མཁན་གྱི་སེམས་ཅན་དེ་བདེན་མེད་དུ་ཐལ་བ་དང་། དེ་ནས་སྒྱུ་མ་ཡུན་རིང་དུ་སྡོད་མཁན་དེ་བདེན་གྲུབ་ཏུ་ཐལ་བའི་ཧ་ཅང་ཐལ་བའི་གི་སྐྱོན་སླེབས་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ཡུན་རིང་ཐུང་གི་ཁྱད་པར་གྱིས་བདེན་པར་གྲུབ་མ་གྲུབ་བཤད་སོང་ན་དེ་ཡང་ངེས་པ་མེད་པ་རེད། ཇི་སྲིད་ག་ས་རྒྱུན་རིང་ཙམ་གྱིས་ཇི་ལྟར་ན་སེམས་ཅན་བདེན་པར་ཡོད་པ་ཡིན། སྒྱུ་མའི་སྐྱེས་བུ་བསད་སོགས་ལ། སེམས་མེད་ཕྱིར་ན་སྡིག་མེད་དེ། སྒྱུ་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་། ཞེས་གསུངས་ཏེ། ད་འོ་ན། ཆོས་ཐམས་ཅད་སྒྱུ་མ་ལྟ་བུ་བདེན་པས་མ་གྲུབ་པ་རང་བཞིན་མེད་པ་ཡིན་ན། སེམས་ཅན་གྱིས་སེམས་ཅན་བསད་པ་ལ་སྡིག་པ་མི་འབྱུང་བར་ཐལ། དཔེར་ན། སྒྱུ་མའི་སྐྱེས་བུས་སྒྱུ་མའི་སྐྱེས་བུ་བསད་པ་ལ་སྡིག་པ་མི་འབྱུང་བ་བཞིན་ནོ། དེ་ག་ནང་བཞིན་གྱི། སེམས་ཅན་གྱིས་ད་ལྟ་དེ་སངས་རྒྱས་ལ་མཆོད་པ་བྱས་པ་ལ་བསོད་ནམས་མི་འབྱུང་བར་ཐལ། དེ་ནས་ད་ལྟ་སྒྱུ་མ་ལྟ་བུ་ཡིན་པས་སྒྱུ་མའི་སྐྱེས་བུས་སྒྱུ་མའི་སྐྱེས་བུ་ལ་ཡང་མཆོད་པ་བྱས་པ་དེ་ལ་བསོད་ནམས་མེད་པའི་ཕྱིར། ཟེར་ན། དེ་འདྲ་མ་རེད་ཟེར། སྒྱུ་མའི་སྐྱེས་བུ་དེ་སེམས་ཅན་དེ་སྒྱུ་མ་ལྟ་བུ་རེད་དེ། སེམས་ཡོད་མེད་ཀྱི་ཁྱད་པར་གྱིས་སྡིག་པ་དང་བསོད་ནམས་དེ་གསོག་ཐུབ་མ་ཐུབ་ཀྱི་ཁྱད་པར་འགྲོ་རེད་ཟེར། སྒྱུ་མའི་སྐྱེས་བུ་བསད་སོགས་ལ། སེམས་མེད་ཕྱིར་ན་སྡིག་པ་མེད། སྒྱུ་མའི་སྐྱེས་བུ་བསད་པ་ལ་དེ་ནས་བསད་པ་དང་བཅོམ་པ་དང་དེ་ནས་དེ་འདྲ་བྱས་པ་ལ་ཡང་དེ་ནས་དེ་ལ་དེ་ཡོད་མ་རེད། སེམས་མེད་ཕྱིར་ན་སྡིག་པ་མེད། སྒྱུ་མའི་སྐྱེས་བུ་ཁོ་ལ་སེམས་ཡོད་མ་རེད། བྱས་ཙང་སྡིག་པ་ཡོད་མ་རེད། གསོད་མཁན་གྱི་སྒྱུ་མའི་སྐྱེས་བུ་ཁོ་རང་ལ་སེམས་ཡོད་མ་རེད་ལ། གསོད་སེམས་ཀྱི་སེམས་ཡོད་མ་རེད་ལ། བསད་རྒྱུའི་སྒྱུ་མའི་སྐྱེས་བུ་དེ་ལ་ཡང་སེམས་ཡོད་མ་རེད། དེ་ཡིན་དུས་ད་ནས། བསད་བྱ་དང་གསོད་བྱེད་གཉིས་ཀ་ལོག་ལ་ཡང་དེ་ནས་སེམས་མེད་པ་ཡིན་ཙང་དེ་ནས་དེ་གིས་བསད་པ་ལ་སྡིག་པ་མེད་གསུངས། སེམས་མེད་ཕྱིར་ན་སྡིག་པ་མེད། སྡིག་མེད་དེ། སྒྱུ་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་གསུངས། སྒྱུ་མ་ལྟ་བུའི་སེམས་དང་ལྡན་པ་ཟེར་བ། སེམས་ཅན་ལ་བདེན་པར་གྲུབ་པ་དང་རང་བཞིན་གྱིས་གྲུབ་པ་མེད་ཀྱང་སྒྱུ་མ་ལྟ་བུའི་སེམས་ཡོད་པ་རེད། སྒྱུ་མ་ལྟ་བུའི་སེམས་ཡོད་པའི་སེམས་ཅན་དེ་ལ། བསད་པ་དང་འཕྲོག་བཅོམ་ལ་སོགས་པ་བྱས་སོང་ན་སྡིག་པ་ཡོད། ད་ལྟ་དེ། དེ་ལ་ཕན་བཏགས་སོང་ན་བསོད་ནམས་ཡོད་རེད། འོ་དེ། སྒྱུ་མའི་སེམས་དང་ལྡན་པ་ལ་བསོད་ནམས་དང་ནི་སྡིག་པ་འབྱུང་། དེ་སེམས་ཡོད་མེད་ཀྱི་ཁྱད་པར་འགྲོ་གི་ཡོད་རེད། བྱེད་པ་པོ་དེ་ལ་དེ་ནས་བྱམས་སེམས་དང་སྡང་སེམས་ལ་སོགས་པའི་སྒོ་ནས་སེམས་ཡོད་པའི་རྒྱུ་མཚན་གྱིས་དེ་ནས་ད་ལྟ་བྱམས་སེམས་ཡོད་པའི་བསོད་ནམས་དང་སྡང་སེམས་ཡོད་པའི་སྡིག་པ་ལྟ་བུ། དེ་ལྟ་བུ་ཡོང་གི་ཡོད་རེད། སྔགས་སོགས་རྣམས་ལ་ནུས་མེད་ཕྱིར། སྒྱུ་མའི་སེམས་ནི་འབྱུང་བ་མེད། སྒྱུ་མའི་གི་སྒྱུ་མ་སྣང་བའི་རྐྱེན་དུ་གྱུར་པའི་སྔགས་ལ་སོགས་པའི་དངོས་པོ་རྣམས་ལ། སྒྱུ་མ་སྣང་བའི་རྐྱེན་དུ་གྱུར་པའི་སྔགས་ལ་སོགས་པའི་དངོས་པོ་རྣམས་ལ། དེ་ནས། སྔགས་སོགས་ཀྱི་དངོས་པོ་རྣམས་ལ། དེ་ནས་སྒྱུ་མ་ལྟ་བུའི་སེམས་སྐྱེ་བའི་ནུས་པ་མེད། སྔགས་སོགས་རྣམས་ལ་ནུས་མེད་ཕྱིར། སྒྱུ་མ་ལྟ་བུའི་སེམས་སྐྱེ་བའི་ནུས་པ་ཡོད་མ་རེད། སེམས་སྐྱེ་བའི་ནུས་པ་དེ་ཁོ་རང་སེམས་ཅན་ཁོ་རང་གི་སེམས་ཁོ་རང་གི་རྒྱུ་རྐྱེན་ཁག་ཅིག་ལ་ལྟོས་དགོས་རེད་མ་གཏོགས། སྒྱུ་མའི་གི། འཇིག་རྟེན་གྱི་སྒྱུ་མ་སྤྲུལ་མཁན་དེ་གི་སྔགས་ལ་སོགས་པའི་སྔགས་དང་རྫས་ཀྱི་ནུས་པ་དེ་ལ་དེ་ནས་ད་ལྟ་དེ་སྒྱུ་མ་ལྟ་བུའི་གི་སེམས་དེ་སྐྱེ་བའི་ནུས་པ་མེད་ཙང་སྒྱུ་མའི་སྐྱེས་བུ་ལ་སེམས་མེད་པ་རེད་གསུངས། སྒྱུ་མའི་སེམས་ནི་འབྱུང་བ་མེད་གསུངས། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་དེ་ཡང་སྣ་ཚོགས་ཡིན། སྐྱེ་འཇིག་གིས་ནི་བསྐུལ་ནུས་པ། གང་ན་ཡང་ནི་ཡོད་མ་ཡིན། ཞེས་གསུངས་ཏེ། ཞེས་གསུངས་ཏེ། སེམས་ཅན། སྒྱུ་མ་ལྟ་བུའི་སེམས་ཅན་སྐྱེད་པར་བྱེད་པའི་རྐྱེན་སྣ་ཚོགས་པ་ལས། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་ལྟ་བུའི། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་དེ་ཡང་སྣ་ཚོགས་ཡིན། ཟེར་དུས་ད་ནས། ད་འོ་ན། སེམས་ཅན་གྱི་རྒྱུ་རྐྱེན་དེ་དེ་ནས་སྒྱུ་མ་ལྟ་བུའི་གི་ལུས་སྐྱེ་བ་མ་ཟད་སྒྱུ་མ་ལྟ་བུའི་སེམས་སྐྱེ་གི་ཡོད་པ་རེད། སེམས་ཅན་གྱི་རྒྱུ་རྐྱེན་དེ། དེ་ནས་སྒྱུ་མའི་རྒྱུ་རྐྱེན་དེ་ལ་ཡང་། སྒྱུ་མ་རང་གི་སྣང་བ་དེ་འཆར་བ་མ་གཏོགས་སྒྱུ་མ་ལྟ་བུའི་སེམས་སྐྱེ་བའི་ནུས་པ་ཡོད་མ་རེད། སེམས་ཅན་གྱི་རྒྱུ་རྐྱེན་དེ་ལ་ཡང་དེ་སྣང་བ་སྣ་ཚོགས་འཆར་ཡོང་ཡས་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་དེ་ཡང་སྣ་ཚོགས། དེ་སྒྱུ་མ་དང་འགྲོ་སྟངས་གཅིག་པ་རེད། སྒྱུ་མ་ཟེར་མཁན་དེ་ཡང་ཁོ་རང་རྒྱུ་རྐྱེན་སྣ་མིན་སྣ་ཚོགས་ལ་བརྟེན་ནས་སྒྱུ་མ་དེ་ཡང་མི་འདྲ་བ་སྣ་ཚོགས་པ། ཁ་ཤས་དཔེར་ན་སྒྱུ་མའི་ཕོ་བྲང་སྤྲུལ་ཐུབ་ཀྱི་ཡོད་རེད། ཁ་ཤས་སྒྱུ་མའི་རྟ་དང་གླང་པོ་ལྟ་བུ་སེམས་ཅན་སྤྲུལ་ཐུབ་ཀྱི་ཡོད་རེད། སེམས་ཅན་གྱི་རྣམ་པ་རེད་མ་གཏོགས་ད་སེམས་ཅན་དངོས་གནས་མ་རེད་པ། དེ་ནས་དེ་འདྲ་སོང་ཙང་དེ་ནས་སྣ་ཚོགས་པའི་རྐྱེན་ལས་བྱུང་བའི་སྒྱུ་མའི་སྣང་བ་དེ་ཡང་སྣ་ཚོགས་པ་ཉིད་ཡིན་ནོ། དེ་རེད། སྒྱུ་མ་ལ་ཡང་རྐྱེན་མང་པོ་དགོས་རེད། སེམས་ཅན་ལ་ཡང་རྐྱེན་མང་པོ་དགོས་རེད། རྐྱེན་གཅིག་གིས་ནི་ཀུན་ནུས་པ། གང་ན་ཡང་ནི་ཡོད་མ་ཡིན། རྒྱུ་རྐྱེན་གཅིག་གིས་འབྲས་བུ་ཀུན་སྐྱེད་པར་ནུས་པ་དེ་དེ་ནི་འཇིག་རྟེན་ཁམས་ན་གང་ན་ཡང་ཡོད་པ་མ་རེད་གསུངས། གལ་ཏེ་དོན་དམ་མྱ་ངན་འདས། འཁོར་བ་ཀུན་རྫོབ་དེ་ལྟ་ན། སངས་རྒྱས་ཀྱང་ནི་འཁོར་འགྱུར་བས། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། གསུངས་ཏེ། དེ་ནས་གལ་ཏེ། དོན་དམ་པའི་གནས་ལུགས་སྟོང་པ་ཉིད་ཀྱི་རང་བཞིན་སྤྲོས་པ་དང་བྲལ་བ་དེ་མྱ་ངན་ལས་འདས་པ། དེ་ནས། ཡིན་ལ། མྱ་ངན་ལས་འདས་པ་ཡིན་ལ། ཀུན་རྫོབ་ཏུ། སྐྱེ་བ་ལ་སོགས་པ་དང་། སྐྱེ་བ་དང་། འགྲོ་བ་དང་། སྡོད་པ་དང་། འཆག་པ་དང་། ཟ་བ་དང་ཉལ་བ་ལ་སོགས་པའི་གི་སྤྱོད་པ་སྣ་ཚོགས་འཆར་ཡོང་ཡས་ཀུན་རྫོབ་དེ་གྱད་དེ་འཁོར་བ་ཡིན་ན། དོན་དམ་པའི་སྤྲོས་པ་དང་བྲལ་བའི་གནས་ལུགས་སྐྱེ་བ་མེད་པའི་གི་རང་བཞིན་དེ་མྱ་ངན་ལས་འདས་པ་བྱས། དེ་ནས་འགྲོ་འཆག་ཉལ་འདུག་ལ་སོགས་པའི་དང་། སྐྱེ་རྒ་ན་འཆི་ལ་སོགས་པའི་སྣང་བ་འཆར་བ་དེ་གྱད་དེ་འཁོར་བ་ཡིན་ན། གལ་ཏེ་དོན་དམ་མྱ་ངན་འདས། འཁོར་བ་ཀུན་རྫོབ་དེ་ལྟར་ཡིན་ན། སངས་རྒྱས་ཀྱང་ནི་འཁོར་ཏེ། ད་འོ་ན་སངས་རྒྱས་ཡང་འཁོར་བ་ལ་འཁོར་བ་ཡིན་པར་ཐལ་བའི་གི་ཉེན་ཁ་འདུག་ཐལ་འགྲོ་གི་ཡིན། གང་རེད་ཟེར་ན་སངས་རྒྱས་ཀྱང་དེ་ནས་ད་ལྟ་དེ། དང་པོ་སྐྱེ་བ་དང་། དེ་ནས་གནས་པ་དང་། སངས་རྒྱས་ཕྱི་རོལ་དུ་བྱོན་པ་དང་། བསོད་སྙོམས་ལ་བྱོན་པ་དང་། བྱ་རྒོད་ཕུང་པོའི་རི་ལ་བཞུགས་པ་ལ་སོགས་པ། དེ་ནས་མདོར་ན་ཅིག་འགྲོ་འཆག་ཉལ་འདུག་དང་། དེ་ནས་སྤྱོད་ལམ་དེ་ཚོ་ཚང་མ་ལ་སངས་རྒྱས་ལ་ཡང་འདུག་ག་ཀུན་རྫོབ་ཀྱི་ཆོས་དེ་ཚོ་སངས་རྒྱས་ལ་ཡང་འདུག་ག་དེ་འདྲ་ཡིན་དུས་ཙང་ན་སངས་རྒྱས་དེ་ཡང་འཁོར་བ་ཡིན་པར་འགྱུར། དེ་ཡང་འདོད་ན་བྱང་ཆུབ་སྤྱོད་པས་ཅི་ཞིག་བྱ། དེ་ནི་བྱང་ཆུབ་སེམས་དཔའི་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་བསྐལ་པ་མང་པོ་ལ་སྤྱད་པའི་ཕན་ཐོགས་ག་རེ་ཡོད་རེད། དེའི་འབྲས་བུ་དེ་ཡང་འཁོར་བ་ཡིན་པའི་ཐལ་བའི་སྐྱོན་འདུག་ཟེར་ན། རྐྱེན་རྣམས་རྒྱུན་ནི་མ་ཆད་ན། སྒྱུ་མའང་ལྡོག་པར་མི་འགྱུར་གྱི། རྐྱེན་རྣམས་རྒྱུན་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་ཟེར། ད་འདི་བཤད་དུས་ད་ནས་སངས་རྒྱས་ཀྱང་ནི་འཁོར་འགྱུར་བས། བྱང་ཆུབ་སྤྱོད་པས་ཅི་ཞིག་བྱ་ཟེར། དེ་བཤད་དགོས་རེད། ད་དེ་བཤད་དུས། རྐྱེན་རྣམས་རྒྱུན་ནི་མ་ཆད་ན། སྒྱུ་མ་རྐྱེན་རྒྱུན་མ་ཆད་ཀྱི་བར་དུ་ཡང་འཇིག་རྟེན་གྱི་སྒྱུ་མའི་སྣང་བ་ཐམས་ཅད་ཀྱང་དེ་ནས་སྒྱུ་མ་ཁོ་རང་སྣང་བའི་རྒྱུ་རྐྱེན་དེ་མ་ལྡོག་གི་བར་དུ་ལ་ཡང་སྒྱུ་མ་དེ་ཡང་ལྡོག་པར་མི་འགྱུར་རོ། སྒྱུ་མའང་ལྡོག་པར་མི་འགྱུར་གྱི། རྐྱེན་རྣམས་རྒྱུན་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་མི་འབྱུང་། རྐྱེན་རྒྱུན་ཆད་ན་དེ་ནས་སངས་རྒྱས་དེ་ཡང་ཀུན་རྫོབ་ཏུ་མི་འབྱུང་བ་ཡིན། ཀུན་རྫོབ་འཁོར་བའི་གནས་སུ་མི་འབྱུང་བ་ཡིན། ད་འདི་ལ་གོ་བ་ལེན་སྟངས་འདི། སངས་རྒྱས་ཀུན་རྫོབ་ཏུ་བྱོན་ཡོང་ཡ་དེ་ལ་ཡང་རྒྱུ་རྐྱེན་ག་རེ་ཡོད་རེད་ཟེར་དུས་ད་ནས། དེ་ནས་བསྐལ་པ་གྲངས་མེད་གསུམ་དུ་བསགས་པའི་ཚོགས་གཉིས་རླབས་པོ་ཆེ་དེ་དང་། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་དང་། དེ་ནས་ད་ལྟ་དེ། སེམས་ཅན་གྱི་བསོད་ནམས་དེ་དང་། ད་དེ་དག་ལ་བརྟེན་ནས་དེ་ནས་སངས་རྒྱས་འཇིག་རྟེན་དུ་བྱོན་པ་དེ་སྣང་ཡོང་གི་ཡོད་རེད། དེ་ནས་སྣང་ཡོང་གི་ཡོད། སངས་རྒྱས་འཇིག་རྟེན་དུ་བྱོན་པ་དེ་རང་དབང་མེད་པར་ཁམས་གསུམ་འཁོར་བའི་གི་ནང་དུ་ལ་ཡང་འཁོར་སོང་བ་མ་རེད་ལ། དེ་ནས་སངས་རྒྱས་ཀུན་རྫོབ་ཏུ་བྱོན་ཡོང་བ་དེ་དེ་ནས་ད་ལྟ་དེ། འཁོར་བ་ལ་འཁོར་ནས་བྱོན་ཡོང་བ་མ་རེད། དེ། སེམས་བསྐྱེད་དང་སྨོན་ལམ་གྱི་དབང་གིས་དང་སེམས་ཅན་གྱི་བསོད་ནམས་ཀྱི་དབང་གིས་སངས་རྒྱས་ཀུན་རྫོབ་ཏུ་སྣང་བ་ཙམ་ཅིག་རེད། དེ་དོན་ལ་འཁོར་བ་མ་རེད། དེ་ནས་སེམས་ཅན་གྱི་བསོད་ནམས་དང་དེ་ནས་བསོད་ནམས་ལྟ་བུའི་གི་སངས་རྒྱས་རང་ལ་སྣང་བའི་རྒྱུ་རྐྱེན་དེ་དག་ཟད་སོང་ན་དེ་ནས་སངས་རྒྱས་དེ་ཡང་ཀུན་རྫོབ་ཏུ་ཡང་བྱོན་ཡ་ཡོད་མ་རེད། སྣང་ཡ་ཡོད་མ་རེད། འོ་དེ་ཀུན་རྫོབ་ཏུ་ཡང་མི་འབྱུང་ངོ་ཟེར་ཡ་ཅིག་བྱས། དེ་ནས་ཡང་གོ་བ་ལེན་སྟངས་གཞན་དག་ཅིག་ལ་ཡང་དེ་ནས། སྒྱུ་མའི་རྐྱེན་དེ་མ་ལྡོག་གི་བར་དུ་སྒྱུ་མ་ལྡོག་པ་མི་སྲིད། དེ་ནས་ཁམས་གསུམ་འཁོར་བ་ལ་འཁོར་བའི་རྐྱེན། མ་རིག་པ་དང་འདུ་བྱེད་ལྟ་བུའི་འཁོར་བ་ལ་འཁོར་བའི་རྐྱེན་དེ་དག་རྒྱུན་ཆད་པ་ན། ད་རྐྱེན་རྣམས་རྒྱུན་ནི་མ་ཆད་ན་སྒྱུ་མའང་ལྡོག་པ། རྐྱེན་རྒྱུན་མ་ཆད་ན་དེ་ནས་སེམས་ཅན་འཁོར་བ་ལ་འཁོར་བ་མ་ཟད་སྒྱུ་མ་དེ་ཡང་དེ་ནས་སྒྱུ་མའི་རྐྱེན་རྒྱུན་མ་ཆད་ཀྱི་བར་དུ་སྣང་ཡོང་གི་ཡོད་རེད། རྐྱེན་རྒྱུན་ཆད་ན་སྒྱུ་མ་དེ་ལྡོག་འགྲོ་བ་མ་ཟད་འཁོར་བ་དེ་ཡང་ལྡོག་འགྲོ་རེད། མ་རིག་པ་ལྡོག་པས་འདུ་བྱེད་ལྡོག་འདུ་བྱེད་ལྡོག་པས་རྣམ་ཤེས་ལྡོག་དེ་ནི་མིང་གཟུགས། ད་ལྟ་དེ། སྐྱེ་མཆེད་དྲུག་རེག་པ་ཚོར་བ་སྲེད་པ་ལེན་པ་སྲེད་པ་སྐྱེ་བ་རྒ་ཤིའི་བར་དུ་ལ་ཡང་རྟེན་འབྲེལ་12་དེ་རིམ་པ་བཞིན་དུ་འགག་འགྲོ་གི་རེད། དེ་ནས་མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་ཤེས་འགག་རྣམ་ཤེས་འགགས་པས་མིང་གཟུགས་འགག་ལ་སོགས་པའི་སྐྱེ་བ་འགགས་པས་རྒ་ཤི་འགགས་པའི་བར་དུ་རྐྱེན་རྣམས་རྒྱུན་ནི་ཆད་པ་ན། དེ་ནས་ཀུན་རྫོབ་ཏུ་ཡང་ཁམས་གསུམ་འཁོར་བའི་གནས་སུ་སུ་གཅིག་ཀྱང་འཁོར་བ་སངས་རྒྱས་འཁོར་རྒྱུ་བཞག་ནས་སེམས་ཅན་ཐམས་ཅད་འཁོར་བ་ལ་འཁོར་བའི་རྒྱུན་ཆད་སོང་ན། དེ་ནས་ད་ལྟ་སེམས་ཅན་ལ་ཡང་ཁམས་པ་དེ་འཁོར་བ་དེ་ལ་ཡང་འཁོར་གྱི་མ་རེད། རྐྱེན་རྣམས་རྒྱུན་ནི་ཆད་པ་ན་ཀུན་རྫོབ་ཏུ་ཡང་མི་འབྱུང་ངོ་། ཀུན་རྫོབ་ཏུ་ཡང་བྱས་ཙང་སངས་རྒྱས་ཁམས་གསུམ་འཁོར་བ་ལ་ཡང་གཅིག་གིས། སངས་རྒྱས་འཇིག་རྟེན་དུ་སྐུ་འཁྲུངས་པ་དང་། དེ་ག་ནང་བཞིན་སྐུ་མྱ་ངན་ལས་འདས་པ་དང་སྐུ་བསྙུང་བ་དང་། སངས་རྒྱས་དེ་ནས་ད་ལྟ་དེ་སེམས་ཅན་གྱི་དོན་དུ་བྱོན་པ་དང་སངས་རྒྱས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བཞུགས་པ་ལ་སོགས་པ། དེ་ནས་དེ་ལྟ་བུའི་སྤྱོད་ལམ་སྣ་ཚོགས་པ་སྣང་བ་དེ། སེམས་ཅན་གྱི་ངོས་ནས་ཀུན་རྫོབ་ཀྱི་སྣང་བ་ཅིག་རེད་དེ། འདི་སངས་རྒྱས་འཁོར་བ་ལ་དབང་མེད་དུ་དེ་ནས་འཁོར་ནས་བྱོན་དགོས་ཐུག་པ་དེ་འདྲ་གང་ཡང་མ་རེད། དེ་སངས་རྒྱས་ཀྱི་ཐུགས་རྗེ་སྨོན་ལམ་དང་སེམས་ཅན་གྱི་བསོད་ནམས་ཀྱི་དབང་གིས་བྱོན་པ་ཅིག་རེད་མ་གཏོགས་འཁོར་བ་ལ་འཁོར་བའི་དེ་ནི་དེ་མ་རེད། རྒྱུ་རྐྱེན་མ་རེད། དེ་ཡི་ཁོ་རང་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཚོགས་གཉིས་རླབས་པོ་ཆེ་བསགས་པ་ལ་བརྟེན་ནས་སྣང་ཡོང་གི་ཡོད་རེད། སེམས་ཅན་གྱི་བསོད་ནམས་ཀྱི་སྟོབས་ཀྱིས་སྣང་ཡོང་གི་ཡོད་རེད། དེ་ལྟར་སྣང་བའི་རྒྱུ་རྐྱེན་དེ་མེད་ན་སངས་རྒྱས་འཇིག་རྟེན་དུ་སྣང་བ་དེ་ཡང་ཡོང་ཡ་ཡོད་མ་རེད། དེ་གཅིག་བྱས་དོན་དག་གཅིག་དོན་དག་གཉིས་པ་དེ་ད་ལྟ་དེ། སངས་རྒྱས་ལ་འཁོར་བའི་རྒྱུ་དེ་ཡོད་མ་རེད། རྐྱེན་རྒྱུན་ཆད་པ་རེད། མ་རིག་པ་ནས་འདུ་བྱེད་ལ་སོགས་པའི་འཁོར་བའི་རྐྱེན་ཐམས་ཅད་རྒྱུན་ཆད་སོང་བ་རེད། རྒྱུན་ཆད་སོང་དུས་སངས་རྒྱས་དེ་དོན་ལ་འཁོར་བ་ལ་འཁོར་རྒྱུ་བཞག་ནས་ཀུན་རྫོབ་ཏུ་ཡང་སངས་རྒྱས་དེ་དེ་ནས་འཁོར་བ་ལ་འཁོར་བ་དེ་ཡོད་མ་རེད་གསུངས། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་གསུངས། གང་ཚེ་འཁྲུལ་པའང་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ནའང་དེ་ཚེ་ཅི་ཞིག་དམིགས། ཞེས་གསུངས་ཏེ། ཞེས་གསུངས་ཏེ། ད་དེ་དག་གིས་དེ་ནས་ཀུན་རྫོབ་བདེན་པའི་ཆ་ནས་རྩོད་སྤོང་འདྲ་བོ་ཅིག་བྱས། ཀུན་རྫོབ་བདེན་པའི་ཆ་ནས་རྩོད་སྤོང་ཅིག་བྱས། ད་འདི་མན་ཆད་ནས་དོན་དམ་བདེན་པ་ལ་ཡང་ད་འདི་རྩོད་སྤོང་འདི་ལ་ཡང་སྤྱིར་བཏང་གི་ཁ་སང་ཟེར་ན་ད་ཅི་གོང་དུ་ལ་བཤད་ཡག་གི་དོན་དག་དེ་རེད། གཙོ་བོ་གཉིས་ཀ་ཡང་འདོད་པའི་དཔེ་འབྲས་བུའི་དོན་དུ་མ་བྱས་ཕྱིར་ཟེར་དུས་ད་ནས་དེ་གི་གནས་ལུགས་དེ་ཁོ་ན་ཉིད་སྤྲོས་པ་དང་བྲལ་བའི་རང་བཞིན་སྟོང་པ་ཉིད་ཀྱི་དོན་དེ་གཉིས་ཀ་ཡང་འདོད་པའི་དཔེ་གཅིག་གིས་ཆོས་ཐམས་ཅད་སྟོང་པ་ཉིད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཡིན་ཟེར་ནས་ངོ་སྤྲོད་བྱས། ད་བསྟན་ཡོང་དུས་ད་ནས་དེ་ལ་རྩོད་སྤོང་བྱེད་དུས་ད་ནས་དེ་ནས་གཞི་དེ་ཉིད་ལ་རྩོད་པ་སྤོང་བ་དེ་གི་བསྟན་ཡོང་དུས་ད་ནས་ཀུན་རྫོབ་ཀྱི་ཆ་དེ་གའི་དེ་ལ་རྩོད་པ་སྤོང་སྟངས་དེ་ད་ལྟ་གོང་དུ་བཤད་པ་དེ་གའི་བསྟན། ད་དེ་ནས་ད་ལྟ་དེ་དོན་དམ་པའི་གནས་ལུགས་སྟོང་པ་ཉིད་དེ་ལ་ཡང་དེ་ནས་ལ་བརྟེན་པའི་རྩོད་སྤོང་དེ་འདི་ནས་མར་རིམ་པ་བཞིན་དུ་བསྟན། གང་ཚེ་འཁྲུལ་པའང་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། འདིའི་རྩོད་པ་དེ་སེམས་ཙམ་པའི་རྩོད་པ་རེད། དེ་ནི་གང་ཚེ་འཁྲུལ་པའང་ཡོད་མིན་ན་ཟེར་དུས་ཙ་ནས་དེ་ནས་སེམས་ཙམ་པས་ཟེར་ན་འདི་ཟེར་གྱི་ཡོད་རེད་ད། ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་ལ་སོགས་པའི་དངོས་པོ་དང་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་གྱི་སྣང་བ་གཟུགས་ཅན་གྱི་སྣང་བ་དེ་གའི་ཚང་མ་ལ་རང་བཞིན་མེད་པ་རེད། སྟོང་པ་ཉིད་རེད། སེམས་ཙམ་པས་ཧ་གོ་གི་ཡོད་རེད། ད་གཏན་ལ་ཕབ་ཚར་རེད། དེ་ནས་ཡིན་ན་ཡང་གཟུང་འཛིན་གཉིས་ཀྱིས་སྟོང་པའི་གཉིས་སྟོང་གི་ཤེས་པ་དེ་རང་རིག་རང་གསལ་གྱི་ཚུལ་དུ་བདེན་གྲུབ་ཏུ་ཡོད་རེད། དེ་བདེན་པས་གྲུབ་པ་ཡོད་རེད། དེ་མིན་ན་དེ་ནས་ཁམས་གསུམ་འཁོར་བའི་གི་འཁྲུལ་པའི་སྣང་བ་དེ་ཚོ་རྩ་ནས་འཐད་ཀྱི་མི་འདུག་ཟེར། ད་སེམས་ཙམ་པས་དེ་ཟེར་གྱི་ཡོད་རེད། དེ་བཤད་དུས་ད་ནས་དེ་ལ་ཡང་དེ་ནས་གལ་ཏེ་འཁྲུལ་པའང་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར་ཟེར་དུས། གང་གི་ཚེ། འཁྲུལ་པ་གཉིས་སྟོང་གི་ཤེས་པ་དེ་ཡང་ཡོད་པ་མ་ཡིན་ན། ཁམས་གསུམ་འཁོར་བའི་གནས་སུ་འཁྲུལ་པའི་ཤེས་པ། འཁྲུལ་པའི་ཤེས་པ་ཟེར་མཁན་དེ་གཉིས་སྟོང་གི་ཤེས་པ་དེ་ལ་གོ། ད་གཉིས་སྟོང་གི་ཤེས་པ་དེ་ལ་འཁྲུལ་མ་འཁྲུལ་གཉིས་ཡོད་རེད། དཔེར་ན་ད་ལྟ་སེམས་ཙམ་པས་ཀྱི་བཤད་ཡག་གི་གཞན་དབང་དེ་ལ་ཡང་མ་དག་གཞན་དབང་ཟེར་མཁན་གཅིག་དང་དག་པ་གཞན་དབང་ཟེར་གཉིས་བཤད་ཡོད་རེད། མ་དག་གཞན་དབང་ཟེར་མཁན་དེ་འཁྲུལ་པའི་དབང་དུ་བྱས་ནས་བཤད་ཡོད་རེད། དེ་ནས་དཔེར་ན་ད་ལྟ་དེ་ཀུན་བརྟགས་གཟུང་འཛིན་གྱི་སྣང་བའི་འཁྲུལ་གཞི་བྱེད་བཞིན་པ་ཅིག་ལ་ཡང་མ་དག་གཞན་དབང་ཟེར་བ་རེད། དག་པ་གཞན་དབང་ཟེར་མཁན་དེ་དེ་ནས་ད་ལྟ་ཡེ་ཤེས་ཀྱི་རང་བཞིན་དུ་བདེན་པས་གྲུབ་པའི་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་ཡང་དག་པ་གཞན་དབང་ཟེར་བ་རེད། དོན་དུ་དེ་ཡང་སེམས་བདེན་པས་གྲུབ་པ་ཅིག་རེད་ཟེར་བ་རེད། དེ་འདྲ་བྱེད་དུས་ད་ནས་དེ་ནས་དབུས་མཐའ་རྣམ་འབྱེད་ནང་ལ་ཡང་ཡང་དག་མ་ཡིན་ཀུན་རྟོག་ཡོད། འདི་ལ་གཉིས་པོ་ཡོད་མ་ཡིན་ཟེར། ཡང་དག་མ་ཡིན་ཀུན་རྟོག་ཟེར་མཁན་དེ་གཉིས་སྟོང་གི་ཤེས་པ་གཟུང་འཛིན་གཉིས་སུ་སྣང་བའི་འཁྲུལ་པ་དེ་གི་གཞི་བྱེད་མཁན་ཡང་དག་མ་ཡིན་པའི་ཀུན་རྟོག་དེ་བདེན་པས་གྲུབ་པ་ཡོད། དོན་དམ་དུ་ཡོད་ཟེར་མཁན་རེད། འོ་དེ་ལ་འཁྲུལ་པའི་ཤེས་པ་ཟེར། གང་ཚེ་འཁྲུལ་པའང་ཡོད་མིན་ན་ཟེར་ན། འཁྲུལ་པའི་ཤེས་པ་གཞན་དབང་མ་དག་གཞན་དབང་གི་འཁྲུལ་པའི་ཤེས་པ་དེ་ཡང་མེད་ན། དོན་དམ་དུ་ཡོད་པ་མ་ཡིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། སྒྱུ་མ་ལྟ་བུའི་གཟུགས་སྒྲ་ལ་སོགས་པའི་དངོས་པོ་ཐམས་ཅད་ཀྱང་གང་གིས་དམིགས་པར་འགྱུར་ཏེ། དེ་ནི་དམིགས་པར་མི་རིགས་སོ། ཟེར་དུས་ད་ནི། དེ་དབུ་མ་པས་ཕྱི་རོལ་པའི་གཟུགས་སྒྲ་ལ་སོགས་པའི་དངོས་པོ་ཐམས་ཅད་སྒྱུ་མ་ལྟ་བུ་རེད། དེ་ཡིན་པ་མ་ཟད། ད་ལྟ་དེ་ནང་གི་སེམས་དེ་ཡང་རང་བཞིན་མེད་པར་སྟོང་པ་ཉིད་ཡིན་ཟེར། དེ་ནི་སེམས་ཙམ་པ་ཧ་ལས་པ་རེད། ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པའི་དངོས་པོ་ཐམས་ཅད་ད་མེད་པ་རེད་དེ། ནང་གི་སེམས་དེ་གཉིས་སྟོང་གི་ཤེས་པ་དེ་མེད་ན། ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པའི་སྒྱུ་མ་ལྟ་བུའི་དངོས་པོ་དེ་སུས་མཐོང་བ། སུས་ཤེས་པ་བ་ཟེར་བ་རེད། གང་ཚེ་འཁྲུལ་པའང་ཡོད་མིན་ན་ཟེར་དུས་འཁྲུལ་པའི་ཤེས་པ་དེ་ཡང་ཡོད་པ་མ་ཡིན་ན། སྒྱུ་མ་ལྟ་བུའི་གཟུགས་སྒྲ་ལ་སོགས་པ་དེ་གང་གིས་དམིགས་པར་འགྱུར། སུས་མཐོང་བ། སུས་ཤེས་པ་བ། འོ་དེ་སོང་ཙང་ད་དེ་ཐག་ཆོད་ཤེས་མི་འདུག་ཟེར་བ། སྒྱུ་མ་གང་གིས་དམིགས་པར་འགྱུར། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ནའང་དེ་ཚེ་ཅི་ཞིག་དམིགས། འོ་ན་སེམས་ཙམ་པ་ཁྱོད་རང་ལ་ཡང་སྒྱུ་མ་ལྟ་བུའི་གཟུགས་མེད་པའི་ཕྱིར་ན་རང་ལ་སེམས་ཡོད་ཀྱང་མཐོང་ཡག་མེད་པ་གང་ཞིག་བྱུང་བ་ཟེར། སེམས་ཙམ་པས་ཚུར་གང་ཟེར་བ་ཟེར། དབུ་མ་པ་ཁྱོད་རང་གི་སེམས་རྩ་ནས་མེད་ན་སྒྱུ་མ་ལྟ་བུའི་གཟུགས་སུས་མཐོང་གི་བ་ད་དེ། ཟེར་དུས་ད་ནི་དབུ་མ་པས་ཧ། འོ་ན་རང་ལ་མཐོང་ཡག་གི་གཟུགས་ཙམ་མོ་ལ་མཐོང་མཁན་གྱི་སེམས་ཀྱི་ཡོད་གནས་གང་ཞིག་བྱུང་བ་ཟེར་བ། འོ་དེ། དོ་བདེ་བ་རེད། སྒྱུ་མ་གང་གིས་དམིགས་པར་འགྱུར། གང་ཚེ་ཁྱོད་ལ་སྒྱུ་མ་ལྟ་བུའི་གཟུགས་དེ་ཡང་མེད་ན། ཨང་དེ་ཚེ་ཁྱོད་ཀྱི་ཤེས་པ་ཡོད་པ་དེ་གི་ཡུལ་ཅི་ཞིག་དམིགས་པ་ཡིན་ཏེ། སྒྱུ་མ་ལྟ་བུའི་གཟུགས་དེ་ཡང་མེད་པའི་ཕྱིར། འོ་དེ་མེད་ནའང་དེ་ཚེ་ཅི་ཞིག་དམིགས། གལ་ཏེ་དེ་ཉིད་དུ་ཞེན་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན། གང་ཚེ་སེམས་ཉིད་སྒྱུ་མ་མིན། དེ་ཚེ་གང་ཞིག་གང་གིས་མཐོང་། ཞེས་གསུངས་ཏེ། ཞེས་གསུངས་ཏེ། གལ་ཏེ་དེ་ཉིད་དུ་ཞེན་ཡོད། གལ་ཏེ་དེ་ཁོ་ན་ཉིད་དོན་དམ་པའི་གནས་ཚུལ་ལ་ཞེན་ཡོད་ཟེར་ན། གཟུགས་སྔོན་པོ་ལྟ་བུ་དེ་གཟུགས་སུ་མེད་ཀྱང་སེམས་སུ་ཡོད་རེད་ཟེར། ཞེན་སེམས་སུ་ཡོད་རེད། གལ་ཏེ་དེ་ཉིད་དུ་དེ་ཁོ་ན་ཉིད་དུ་གཟུགས་སྔོན་པོ་ལྟ་བུ་དེ་གཟུགས་སུ་མེད་ཀྱང་ཞེན་སེམས་ཀྱི་རང་བཞིན་དུ་ཡོད་པ་ཡིན། དེ་འདྲ་སོང་ན་རྣམ་པ་དེ་ནི་སེམས་ཉིད། སྔོན་པོའི་རྣམ་པ་དེ་ནི་གཟུགས་སྔོན་པོའི་རྣམ་པ་ལྟ་བུའི་རྣམ་པ་དེ་ནི་སེམས་ཉིད་ཡིན། སེམས་ཉིད་དུ་རྫས་སུ་བརྗོད་པ་ཡོད། བྱས་ཙང་ལྟ་མཁན་གྱི་སེམས་གཅིག་ཡོད་རེད། ལྟ་སའི་གི་སྔོན་པོའི་རྣམ་པ་ཅིག་ཡོད་རེད། འོ་དེ་སྐྱོན་ཡོད་མ་རེད་ཟེར། རྣམ་པ་དེ་ནི་སེམས་ཉིད་ཡིན། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། གང་གི་ཚེ་སེམས་ཙམ་པ་ཁྱོད་རང་གི་འདོད་པ་ལ། ནང་གི་རྙེད་སྟོང་གི་ཤེས་པའི་རྫས་དེ་ཉིད་སེམས་དེ་ཉིད། ནང་གི་དོན་དམ་དུ་རྫས་སུ་གྲུབ་པའི་ཡོད་པའི་རྙེད་སྟོང་གི་ཤེས་པའི་སེམས་དེ་ཉིད། ཕྱི་རོལ་གྱི་སྒྱུ་མ་ལྟ་བུའི་ཡུལ་དེ་དང་གཅིག་ཡིན་ན། གང་ཚེ་ནང་གི་སེམས་ཉིད་ཕྱི་རོལ་གྱི་སྒྱུ་མའི་གཟུགས་ལྟ་བུ་སྒྱུ་མ་ལྟ་བུའི་གཟུགས་དེ་དང་གཅིག་ཡིན་ན། དེ་ཚེ་གང་གིས་གང་ཞིག་མཐོང་། ད་དེ་གཟུང་འཛིན་གཉིས་རྫས་གཅིག་ཡིན་ན་ཟེར། དེ་སེམས་ཙམ་པའི་འདོད་པ་དེ་བ། ད་ལྟ་དེ། གལ་ཏེ་དེ་ཉིད་དུ་ཞེན་ཡོད། རྣམ་པ་དེ་ཉིད་སེམས་ཉིད་ཡིན་ཆོག་དེ་ནས་བལྟ་བྱ་ལྟ་བྱེད་མི་འཐད་པའི་སྐྱོན་མོ་བས་ཟེར་སེམས་ཙམ་པ་ཟེར། ལྟ་མཁན་གྱི་རྙེད་སྟོང་གི་ཤེས་པ་གི་ནང་ན་ཡོད་རེད། ལྟ་སའི་གི་སྔོན་པོའི་རྣམ་པ་ཕྱི་ན་ཡོད་རེད། ཡུལ་སྔོན་པོ་ལྟ་བུའི་རྣམ་པ་ཕྱི་ན་ཡོད་རེད། དོན་ལ་སྔོན་པོའི་རྣམ་པ་དེ་དང་ནང་གི་ལྟ་མཁན་ཁོ་གཉིས་རྫས་གཅིག་རེད་དེ། གཟུང་བ་དང་འཛིན་པ་ཐ་དད་དུ་སྣང་བའི་ཆ་ནས་བལྟ་བྱ་ལྟ་བྱེད་འཐད་ཀྱི་ཡོད་རེད་ཟེར་སེམས་ཙམ་པས་དེ་ཞིག་དེ་དབུ་མ་པས་ཟེར་ན། དེ་ཚོ་གཉིས་གཅིག་ཡིན་ན་སུས་སུ་ལ་བལྟས་པ་ཟེར་ད། ཡུལ་སྔོན་པོའི་རྣམ་པ་དེ་དང་ཡུལ་ཅན་གྱི་རྙེད་སྟོང་ཤེས་པ་དེ་གཉིས་རྫས་གཅིག་ཡིན་ན་སུས་སུ་ལ་བལྟས་པ་རེད། དེ་གང་ཚེ་སེམས་ཉིད་སྒྱུ་མ་ན་ཟེར་ཏེ། གང་ཚེ་ནང་གི་སེམས་དེ་ཉིད་སྒྱུ་མ་ལྟ་བུའི་གི་གཟུགས་ཀྱི་སྣང་བའི་རྣམ་པ་དེ་དང་གཅིག་ཡིན་ན། དེ་ཚེ་ཡུལ་སྒྱུ་མ་ལྟ་བུ་གང་ཞིག་ཤེས་པ་གང་གིས་མཐོང་བ་ཡིན་ཏེ། སུས་སུ་མཐོང་བ་རེད། མཐོང་ཡས་དེ་གཏན་ཁོ་གཉིས་གཅིག་ཡིན་ན་རྩ་ནས་བྱུང་མ་སོང་བ་ཟེར། དོན་དམ་གྱི་རིགས་པ་ཟེར་མཁན་དེ་འོ་འདི་འདྲ་ཟེར། ད་དེ་སེམས་ཙམ་པ་དེ་ལ་ཁག་ཁག་ཤོས་ཡོད་རེད། བྱས་ཙང་དེ་ནས་མ་དེ་ནས་སེམས་དེ་བདེན་པས་མ་གྲུབ་པ་ཅིག་ཤེས་ཁག་པོ། སེམས་དེ་རང་བཞིན་མེད་པ་ཅིག་ཤེས་ཁག་པོ་སོང་ཙང་། ད་ང་རང་ཚོ་འདྲ་བོ་ལས་དང་པོ་པ་ད་ཨ་ནི་གཟུགས་དང་དེ་ཚོ་ཡི་བདེན་པས་མ་གྲུབ་པ། གོ་རོགས་བྱས་ན་ད་ག་མེད་ཚད་རེད་འདུག་སྟེ། ཨ་ལས་ད་དེ་གས་གོ་རེ་དབང་དུ་བཏང་ནས་ཟེར་ལ། དེ་ནས་སེམས་ཙམ་གྱི་ལྟ་བའི་གན་ལ་སླེབས་པའི་དབང་དུ་བཏང་ནས། དེ་ནས་སེམས་ཙམ་གྱི་སེམས་དེ་གྲུབ་སྟེ་མེད་པ་ཡིན་ཟེར་བཤད་ཀྱི་ཡོད་རེད། གང་ཚེ་སེམས་ཉིད་སྒྱུ་མ་ན་ཟེར། གང་ཚེ་སེམས་ཉིད་སྒྱུ་མ་ན། ནང་གི་སེམས་དེ་ཉིད་གཟུང་བའི་རྣམ་པར་འཆར་བའི་སྒྱུ་མ་ལྟ་བུ་དེ་དང་གཅིག་ཡིན་ན། དེ་ཁོ་གཅིག་ཡིན་ཟེར་བ་སེམས་ཙམ་པས། ང་རང་ཚོ་གཟུང་རྣམ་དང་འཛིན་རྣམ་དེ་གཉིས་རྫས་གཅིག་རེད་ཟེར་བ། གཟུང་རྣམ་ཟེར་ན་ཕྱི་རོལ་གྱི་ཡུལ་སྔོན་པོའི་རྣམ་པར་འཆར་བའི་ཤེས་པ། འཛིན་རྣམ་ཟེར་ན་ཡུལ་ཅན་གྱི་འཛིན་བྱེད་ཀྱི་ཤེས་པར་སྣང་བའི་རྣམ་པ་དེ་གཉིས་དོན་ལ་རྫས་གཅིག་རེད་ཟེར་བཤད་པ། བལྟ་བྱ་ལྟ་བྱེད་དང་མཐོང་བྱ་མཐོང་བྱེད་འཐད་ཀྱི་ཡོད་ཟེར་བཤད་པ། དབུ་མ་པའི་རིགས་པས་དཔྱད་དུས་ད་ནི། ནང་གི་ཤེས་པ་དེ་ཕྱི་རོལ་གྱི་ཡུལ་གྱི་སྒྱུ་མ་ལྟ་བུའི་རྣམ་པ་དེ་དང་གཅིག་ཡིན་ན། གང་ཞིག་གང་གིས་མཐོང་བ་ཡིན་ཟེར། སུས་སུ་མཐོང་བ་ཟེར། གང་ཞིག་གང་། དེ་ཚེ་གང་ཞིག་གང་གིས་མཐོང་། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་ནི་མཐོང་ཞེས་གསུངས། འཇིག་རྟེན་མགོན་པོ་རྫོགས་པའི་སངས་རྒྱས་ཀྱིས་སེམས་ཀྱིས་སེམས་མཐོང་ཡས་མོ་ཟེར། བཅོམ་ལྡན་འདས་ཀྱི་ལུང་གི་དྲངས་ནས་ཡོད་རེད། སེམས་ཙམ་པ་རང་དེ་ལ་མགོ་སྐོར་ཐེབས་རྒྱུ་མོ་ཟེར་བ་རེད། དེ་ནས་ ད་ལྟ་རིགས་པའི་སྒོ་ནས་ད་ལྟ་དེ། རིགས་པའི་སྒོ་ནས་མི་མཐོང་བ་མ་ཟད་སངས་རྒྱས་ཀྱིས་ཡང་སེམས་ཀྱིས་སེམས་མི་མཐོང་ཟེར་ད་མང་པོ་གསུངས་ཡོད་རེད། ག་འདྲས་གསུངས་པ་ཟེར་ན་ལང་ཀར་གཤེགས་པའི་མདོ་ལས། ཇི་ལྟར་རལ་གྲི་རང་བཟོ་དང་། ཇི་ལྟར་སོར་མོ་རང་རྩེ་ལ། མི་དཔྱོད་རེག་པར་མི་འགྱུར་བ། དེ་བཞིན་སེམས་ཀྱིས་སེམས་མི་མཐོང་གསུངས། སངས་རྒྱས་ཀྱིས་སེམས་ཀྱིས་སེམས་མི་མཐོང་གསུངས་པ་རེད། སེམས་ཀྱིས་སེམས་མི་མཐོང་གསུང་ཡ་དེ་དེ་གནས་ལུགས་ཀྱི་ངོས་ནས་བཤད་པ་ཡིན་ན་གསུངས། དོན་དམ་པའི་གནས་ལུགས་ཀྱི་ངོས་ནས་བཤད་པ་ཡིན་ན་སེམས་ཀྱིས་སེམས་མི་མཐོང་། ད་ཀུན་རྫོབ་ཐ་སྙད་ཙམ་དུ་མ་དག་གཅིག་པུ་ཉམས་དགའི་སྟེང་དུ་གནས་དུས་ད་ནས་སེམས་ཀྱིས་སེམས་མཐོང་མཁན་རྐྱང་ཡོད་རེད། འདི་རེད་ད་ལྟ་དེ། དོན་དམ་པའི་གནས་ལུགས་ཀྱི་རིགས་པས་དཔྱད་སོང་ན་དོན་ངོ་མའི་གནས་ལུགས་དེ་ལ་ཡང་སེམས་ཀྱིས་སེམས་རྩ་ནས་མཐོང་རོགས་བྱེད་དགོས་པ་རེད། བྱས་ཙང་འཇིག་རྟེན་གྱི་ནི་མགོན་པོས་ཀྱང་སེམས་ཀྱིས་སེམས་མི་མཐོང་ཞེས་གསུངས། རལ་གྲི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་བཞིན་ནོ། རལ་གྲི་དེ་ག་ཚོད་རྣོན་པོ་ཡོད་ཀྱང་ཁོ་རས་ཁོ་རང་གཅོད་མི་གཅོད་ཐུབ་ཡས་ཁྱོན་ནས་ཡོད་པ་མ་རེད་གསུངས། རང་གིས་རང་ལ་བྱེད་པ་འགལ་སོང་བ་རེད། དེ་ལང་ཀར་གཤེགས་པའི་མདོའི་ནང་ལ་སོར་མོའི་རྩེ་མོས་སོར་མོའི་རྩེ་མོ་ལ་མི་རེག་རེག་མི་ཐུབ་གསུངས་པ་རེད། མཛུབ་གུ་གཡས་པས་མཛུབ་གུ་གཡོན་པ་ལ་ད་རེག་ཐུབ་ཀྱི་མེད་རེད། གཡས་པའི་མཛུབ་མོ་དེ་གི་རྩེ་མོ་དེ་ཁོ་རས་ཁོ་རང་ལ་ཅིག་རེག་ད་རེག་ཐུབ་ཡས་ཁྱོན་ཡོད་མ་རེད། ཁོ་བྱས་ཙང་ཁོ་གང་ཡིན་ཟེར་ན་སོར་མོའི་རྩེ་མོས་སོར་མོའི་རྩེ་མོ་དེ་ཉིད་ལ་རེག་མི་ནུས་པ་བཞིན་དུ་ལ་སེམས་ཁོ་རས་སེམས་ཁོ་རང་མཐོང་ཡས་ཁྱོན་ཡོད་མ་རེད་གསུངས།